རྣམ་པ་ལྷན་རྒྱས་ཚང་མ་ལོ་ལ་སྐུ་ཁམས་བཟང་། ཨ་ནི་ད་རིང་གི་ལེ་ཚན་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པ་རེད། འདི་གང་ཡིན་ཟེར་ན་གུས་མོ་ང་ད་རིང་གདུང་སྲས་ཨ་སང་ག་བཛྲ་རིན་པོ་ཆེ་མཆོག་མཉམ་དུ་དེ་འདྲའི་ལེགས་སྨོན་ཞུ་ཡས་ཀྱི་གོ་སྐབས་བཟང་པོ་ཞེ་པོ་ཅིག་བྱུང་གནང་སོང་། ལེ་ཚན་འདི་ནང་ད་རིང་གི་རིན་པོ་ཆེ་མཆོག་གི་ཆུང་དུས་ཀྱི་འཚར་ལོངས་བྱས། ཨ་ནི་ཨ་རིའི་སྐྱེས་ཡུལ་བྱས། ད་ག་ནང་བཞིན་གྱི་གཞུག་སུ་བལ་ཡུལ་ལ་ཕེབས་བྱས་ཨ་ནི་བསྐྱངས་པའི་ལོ་རྒྱུས་འདི་རྣམས་བཤད་གནང་གི་རེད། འདི་ཡོད་དུས་ཙམ་པ་ལ་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཐུགས་ལྷོད་ལྷོད་བྱས་ནས་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། རིན་པོ་ཆེ་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་རིན་པོ་ཆེ་མཆོག་གིས་ང་ལ་དེ་འདྲའི་བཅར་འདྲི་ཞུ་ཡ་གི་གོ་སྐབས་དེ་གནང་བ་དེ་ལ་དཔེ་ཐུགས་རྗེ་ཆེ་ཞུ་ཡ་ཡིན། རིན་པོ་ཆེ་མཆོག་གིས་ཨ་ནི་དཔལ་ལྡན་ས་སྐྱ་པའི་རང་ཉིད་ཀྱི་ད་ང་ཚོ་མི་མང་ཚོའི་ཆེད་དུ་ལོ་རྒྱུས་དང་འདི་སྐོར་ལ་བཤད་གནང་བ་ཡིན་ན་དང་པོ་དེ་ལ། ད་སྤྱིར་བཏང་ནས་དཔལ་ལྡན་ས་སྐྱ་པའི་ལོ་རྒྱུས་ཞུས་པ་ཡིན་ན་ཡང་ད་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་ཡི་ཡ་གྱལ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། དེ་ནས་ད་འདིའི་ལོ་རྒྱུས་འདི་དེད་པ་ཡིན་ན། ད་གཙོ་ཆེ་ཤོས་ད་གཏུག་ས་འདྲ་བོ་དེ་རྩ་བ་འདྲ་བོ་དེ་འབྱུང་ཁུངས་དེ་མ་སོང་ན་དེ་ཡ་ནི་འཁོན་གྱི་གདུང་རྒྱུད་འོ་དེ་དེ་ཆགས་ཀྱི་ཡོད་རེད། འདི་ཞུ་ཡས་ཡིན། དེ་ནས་སྤྱིར་བཏང་འཁོན་གྱི་གདུང་རྒྱུད་དེ་ད་བོད་ལ་ཡང་ནང་པ་སངས་རྒྱས་པའི་ཐོག་མ་མཁན་སློབ་ཆོས་གསུམ་གྱི་སྐུ་དུས་སུ་དབུ་བརྙེས་པ། དུས་དེ་ནས་བཟུང་ནས་ད་ལྟ་བར་དུ་ལ་ཡ་ད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འོ་འཛིན་གནང་བའི་ད་ཐུགས་འགན་ཆེན་པོ་བཞེས་བྱས་འོ་ད་དེ་འདྲས་བྱུང་ཡོད་རེད། གང་ལ་ཞུས་པ་ཡིན་ན། ད་སློབ་དཔོན་རིན་པོ་ཆེ་པདྨ་འབྱུང་གནས་ཞུས་ན་རེད། ད་ང་ཚོ་ཡོངས་གྲགས་ལ་གུ་རུ་རིན་པོ་ཆེ་ཞུས་པ་ཡིན་ན། ཁོང་ད་བོད་ལ་ཕེབས་ཡོང་དུས་སྐབས་ལ། དེ་དུས་སྐབས་ལ་འཁོན་གྱི་གདུང་རྒྱུད་ནང་ནས་གང་ཞུས་པ་རེད། འཁོན་ཀླུ་དབང་སྲུང་བ་དང་འཁོན་རྡོ་རྗེ་རིན་ཆེན་ཟེར་ནས་སྐུ་མཆེད་གཉིས་བྱུང་ཡོད་རེད། ཨ་ནི་ཁོང་རྣམ་པ་གཉིས་ད་གུ་རུ་རིན་པོ་ཆེ་རྩ་བའི་བླ་མ་བསྟེན་བྱས། ཨ་ནི་གུ་རུ་རིན་པོ་ཆེའི་སྐུ་མདུན་ནས་རྙིང་མ་གི་ཨ་ནི་ཡང་དག་དང་ཨ་ནི་ཕུར་པའི་གི་ཆོས་སྐོར་དེ་ཚོ་ཡོངས་སུ་རྫོགས་པ་ཆ་ཚང་གསན་གནང་ཡོད་རེད། འོ་དེ་ག་ནང་བཞིན་གྱི་ཁོང་རྣམ་པ་གཉིས་ཀྱི་ཡབ་དེ་འཁོན་དཔལ་པོ་ཆེ་ཟེར་ཞུ་དགོས་རེད། ཁོང་ཡིན་པ་ཡིན་ན་ཡང་འཁོན་ད་ལྟ་དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་ཨ་ནི་ནང་བློན་ཆགས་དགོས་རེད། ནང་འོ་ད་དེ་འདྲ་ཅིག་རེད་རེད། ད་ང་ཚོ་དབྱིན་སྐད་ལ་cabinet minister ཟེར་བ་འོ་ད་དེ་འོ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་དེ་ཙམ་དུ་མ་ཟད། མཁན་སློབ་ཆོས་གསུམ་ནང་ནས་ད་ལྟ་མཁན་ཆེན་བོ་དྷི་ས་ཏྭ། ཁོང་གིས་ཨ་ནི་འདུལ་བའི་བསྟན་པ་ཞུ་དགོས་རེད་པ། ད་འདི་ཐོག་མ་བོད་ལ་དབུ་བརྙེས་ནས། ད་འདི་སྔོན་ལ་ཡང་ནང་པ་སངས་རྒྱས་པའི་བསྟན་པ་དེ་བོད་ལ་མེད་པ་ཡིན་དུས་ག་ལ་བོད་ལ་གྲྭ་པ་ཡོད་མ་རེད། ཡོད་མ་རེད། ད་བོད་ལ་གྲྭ་པ་དང་པོ་ཟེར་བ་རེད། ད་མི་བདུན་ཐམ་པ་བདམས་ཡོད་རེད། ད་དེ་ལ་ཚོད་ལྟ་ཟེར་རོ་ཞེས། ཚོད་ལྟ། དེ་མི་བདུན་བདམས་ནས་མི་བདུན་དེ་ལ་ཡང་སད་མི་བདུན་ཟེར་བྱས། སད་མི་བདུན། སད་མི་མི་བདུན་ཟེར་བྱས། སད་མི་མི་བདུན། ཨོ་ང་གོ་ཡས་འདུག་དེ། དེའི་ནང་ནས་ནི་འཁོན་ཀླུ་དབང་སྲུང་བ་དེ་གཅིག་ཆགས་ཀྱི་ཡོད་རེད། ད་བོད་ཀྱི་ནང་ནས་ད་བོད་པ་ཡིན་པའི་གྲྭ་པ་དང་ཤོས། དང་ཤོས་དེ། ད་འདི་གང་ཟེར་བ་རེད། ཚོགས་པ་ཟེར་བ་རེད། ད་འདི་གུ་རུབ་འདི་ནང་ལ་ཡོད་རེད། རེད། འོ་ད་འདི་བྱེད་དུས་ག་ལ་ཡ་ད་གང་ལྟར་བོད་ལ་ཡ་ཁོ་རྣམ་པ་ད་སད་མི་མི་བདུན་འདི་དཔེ་གང་ཞུ་བ་རེད། སྡོམ་པ་ཡག་པོ་སྲུང་ཐུབ་པ་དང་དེའི་རྐྱེན་པས་ད་གང་ལྟར་བོད་པ་ཚང་མ་ལ་ཡ་ནི་གང་ཟེར་བ་རེད། རབ་བྱུང་གི་སྡོམ་པ་ཞུ་ཡས་ཀྱི་ད་གོ་སྐབས་དང་མ་སོང་ན་སྒོ་འདྲ་བོ་དེ་འདི་ནས་ཕྱེ་བ་རེད། ཨོ་ཁེ། འོ་ད་དེ་སོང་ཙང་ད་འདི་འདྲའི་གི་ཐོག་ནས་བྱས་པ་ཡིན་ད་ཅི་དང་བཀའ་དྲིན་ཆེན་པོ་འདྲ་བོ་ཞིག་འོ་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། དེ་ནས་འདི་ནས་ཕྱིན་ནས་ད་འདི་དུས་རབས་བརྒྱད་པའི་སྐབས་རེད་པ། དུས་རབས་བརྒྱད་པ་ནས་ཕྱིན་ནས་དུས་རབས་དགུ་པ། 10པ། 11། 11གི་བར་དུ་ལ་ཡ་ཨ་ནི་འཁོན་གྱི་གདུང་རྒྱུད་ཟེར་ན་རེད། གདུང་སྲས་ཚང་མ་སྔ་འགྱུར་རྙིང་མ་པའི་ཨ་ནི་བསྟན་པ་འཛིན་མཁན། བསྟན་པའི་ད་ཅིག་བསྟན་པ་འཛིན་མཁན་ཟེར་ན་རེད། ད་གང་ལ་རྗེས་འཇུག་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་དུས་རབས་11གི་སྐབས་ལ་ཡ་ཨ་ནི་འཁོན་དཀོན་མཆོག་རྒྱལ་པོ་ཟེར་བྱས་གདུང་སྲས་བྱུང་བ་རེད། ཁོང་ཡིན་པ་ཡིན་ན་ད་དེ་དུས་སྐབས་ལ་ཡ་རྒྱ་གར་ནས་གསང་སྔགས་ཀྱི་རྒྱུད་མང་པོ་ཞིག་ད་གསར་དུ་བསྒྱུར་གནང་བའི་སྐབས་འཁེལ་བསྡད་ཀྱི་ཡོད་རེད། ད་གང་ལྟར་གསང་སྔགས་གསར་མའི་གི་ཆོས་དེ་ཚོ་རྒྱ་གར་ནས་བོད་ལ་ད་དེ་དུས་སྐབས་ལ་ལོ་ཙཱ་བ་རྣམས་ཀྱིས་གང་ཞུ་བ་རེད། ད་རྒྱ་གར་ལ་ཕེབས་བསླབ་པ་སློབ་གཉེར་གནང་། བོད་ལ་ཕེབས་ནས་བསྒྱུར་གནང་གི་ཡོད་པ་ཡིན་སོང་ཙང་དེ་འདྲ་ལ་ཡ་ཐུགས་སྣང་ཆེན་པོ་གནང་བྱས། དེ་ནས་གཙོ་ཆེ་ཤོས་ད་ང་ཚོ་གསང་སྔགས་གསར་མའི་གི་ཆོས་དེ་སྒྲུབ་པ་ཟེར་ན་རེད། ད་ཉམས་ལེན་རྩལ་དུ་བཏོན་བྱས། ཡི་དམ་བ་ཀའི་རྡོ་རྗེ་དང་། ད་དེ་ནས་རིམ་པས་བཞིན་དུ་གསར་མའི་གི་ད་ཡི་དམ་དེ་ཚོ་ཡོད་རེད་པ། འོ་དེ་ཚོ་བསྟེན་གནང་བྱས། ད་དེ་ནས་ཕྱིན་ནས་ནི་གང་ཞུ་དགོས་རེད། དཔལ་ལྡན་ས་སྐྱ་པ་ཟེར་བྱས་ནས་ནི་གང་ལྟར་སྤྱི་ལོ་1873ལོ་ལ་ཡང་དཔོན་པོ་རི་སྤྱི་བཏང་གཙང་ཕྱོགས་ལ་རེད། གཙང་གྲོང་པ་དཔལ་ལྡན་ས་སྐྱ་ཟེར་བྱས། ས་སྐྱ་ཟེར་ཞུ་དགོས་རྒྱུ་མཚན་དེ་ཨ་ནི་དགོན་པ་ཐོག་མ་ཕྱག་བཏབ་ས་དེ་རི་གི་འདབས་ངོས་རུ་ཟེར་ན་ད་དེ་ནི་གང་ཞུ་དགོས་རེད། མདོག་སྐྱ་བོ་ཡོད་ཙང་། ས་དེ་ས་དེ་སྐྱ་བོ་ཡོད་ཙང་ས་སྐྱ་ ས་སྐྱ་ཟེར་བྱས་ནས་གང་ལྟར་གནས་ཀྱི་མིང་ལ་འོ་དེ་འདྲས་བྱས་ནས་མིང་ཐོགས་པ་ མིང་ཆགས་པ་ཟེར་ན་འོ་ད་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། ལགས། ད་དེ་ནས་བཟུང་ནས་ད་ད་ལྟ་བར་དུ་ལ་ཡ་ད་ཅིག་གང་ཟེར་དགོས་རེད། ད་དཔལ་ལྡན་ས་སྐྱ་པ་ཟེར་བྱས་ནས་ད་ཆོས་བརྒྱུད་དེ་དེ་འདྲས་བྱུང་བ་རེད། ད་ཡིན་ན་ཡང་འཁོན་གྱི་གདུང་རྒྱུད་རང་གི་ད་སྒེར་གྱི་ཟེར་བ་རེད་བ། སྒེར་གྱི་ད་ཡི་དམ་དེ་ད་གནའ་སྔ་མོ་གུ་རུ་རིན་པོ་ཆེ་སྐབས་ནས་བྱས་ནས་ད་ལྟ་བོད་ལ་ཕེབས་པའི་སྐབས་ནས་བྱས་ནས་ད་ལྟ་བར་དུ་ལ་ཡི་དམ་རྡོ་རྗེ་ཕུར་པ་འོ་ད་དེ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་ས་སྐྱ་གི་ད་ཉམས་ལེན་དེ་མ་སོང་ན་ཅིག་རྙིང་མ་དང་གསར་མ་གཉིས་འབྲེལ་མེད་བཟོ་འདྲ་བ་ཅིག་གནའ་སྔ་མོ་ནས་ད་ལྟ་བར་དུ་དེ་འདྲས་ཞིག་ནས་བཞུགས་བསྡད་ཡོད་རེད། ཐུགས་རྗེ་ཆེ་རིན་པོ་ཆེ། རིན་པོ་ཆེ་མཆོག་ནས་ད་ལྟའི་གི་ད་ལྟ་དཔལ་ལྡན་ས་སྐྱ་པའི་གི་སྒྲོལ་མ་ཕོ་བྲང་དང་ཕུན་ཚོགས་ཕོ་བྲང་སྐོར་གྱི་ཨ་ནི་བྱུང་རིམ་དང་དེ་ཚོ་སྐོར་ལ་ངོ་སྤྲོད་ཅིག་གནང་པ་ཡིན་ན། ད་དེ་སྒྲོལ་མ་ཕོ་བྲང་དང་ཕུན་ཚོགས་ཕོ་བྲང་བྱུང་རིམ་ཟེར་བྱས་ན་ད་གང་ཞུ་དགོས་རེད། ཕྱིས་སུ་འདྲ་བ་ཞིག་རེད། ད་ཕྱོགས་གཅིག་ནས་ཕར་བྱས་ན་དུས་རབས་18་19་དེ་བ་ཕལ་ཆེར་དུས་རབས་19་འདྲ་བ་ཞིག་འཁེལ་བསྡད་ཡོད་རེད། དེའི་བྱུང་སྟངས་དེ་ཡང་ད་གིན་ཞུས་པ་ནང་བཞིན་ཐོག་མ་དེ་ལ་སྤྱི་ལ་དབང་བའི་གདུང་རབས་ཟེར་བྱས་ནས་དེ་དུས་བྱུང་བ་རེད། སྤྱི་ལ་དབང་བའི་གདུང་རབས་ནང་ལོགས་ལ་ད་ཅིག་གང་ཞུ་དགོས་རེད། ད་འཁོན་དཀོན་མཆོག་རྒྱལ་པོ་དང་ཐོག་མ་ས་སྐྱ་པའི་ཆོས་བརྒྱུད་ཐོག་མ་དབུ་བརྙེས་མཁན་དེ་འཁོན་དཀོན་མཆོག་རྒྱལ་པོ་རེད་བ། དེ་གི་སྲས་ས་ཆེན་ཀུན་དགའ་སྙིང་པོ་བྱས། དེ་ནས་མར་བྱས་ནས་ཨ་ནི་གང་ཞུ་དགོས་རེད། བསོད་ནམས་རྩེ་མོ་གྲགས་པ་རྒྱལ་མཚན་ས་སྐྱ་པཎྜི་ཏ་ཆོས་རྒྱལ་འཕགས་པ་ཟེར་བྱས་ནས་གོང་མ་རྣམ་ལྔ་ཟེར་བྱས་ཞུ་དགོས་རེད་ལ། གོང་མ་རྣམ་ལྔ་བྱས། དེ་ནས་ཁོ་རྣམ་པ་ཚང་མ་སྤྱི་ལ་དབང་བའི་གདུང་རབས་ནི་རེད། ད་བླ་བྲང་ཟེར་ན་ཕོ་བྲང་གཅིག་རང་ ཕོ་བྲང་གཅིག་ནས་མ། དེ་ད་ལྟ་ང་ཚོ་ཇི་ལྟར་དེ་ནས་མར་བྱུང་བའི་གདུང་རྒྱུད་དུ་མ་སོང་ན་གདུང་རབས་ཆ་ཚང་ས་ཆེན་ཀུན་དགའ་སྙིང་པོ་ནས་མར་བརྒྱུད་བསྡད་པ་འོ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། ཁྲི་རབས་དགུ་པ་དེ་དྷརྨ་པཱ་ལ་རཀྵི་ཏ་བྱས། ཁྲི་རབས་10པ་དེ་ཤར་ཆེན་རིན་ཆེན་རྒྱལ་མཚན་བྱས། ཁྲི་རབས་10པ་དེ་ཤར་ཆེན་རིན་ཆེན་རྒྱལ་མཚན་བྱས། 11པ་དེ་བདག་ཉིད་ཆེན་པོ་བཟང་པོ་པ། འོ་དེ་བྱས། བདག་ཉིད་ཆེན་པོ་བཟང་པོ་པ་ལ་སྲས་མང་པོ་འཁྲུངས་པ་རེད། གང་ལ་ཞུས་པ་ཡིན་ན་ཁོང་གི་སྐབས་ལ་ཡང་དྷརྨ་པཱ་ལ་རཀྵི་ཏ་སྐུ་ཞིང་ལ་གཤེགས། དེ་ནས་སྐུ་ཞིང་ལ་གཤེགས་པའི་རྗེས་ལ་ཡང་གདུང་རྒྱུད་ནང་ནས་བདག་ཉིད་ཆེན་པོ་བཟང་པོ་པ་མ་གཏོགས་ལྷག་ཡོད་མ་རེད། ལྷག་མེད་པ་ཡིན་ཙང་ཨ་ནི་ཧོར་གྱི་གོང་མ། ད་ལྟ་དེ་ཡོན་རྒྱལ་རབས་ཀྱི་གོང་མ་གཉིས་པ་དེ་རེད། ཨུལ་ཇ་དུ་ཐི་མུར་ཁཱན་ཟེར་ནས་ཞུ་གི་ཡོད་རེད། ཁོང་གིས་ནི་རྒྱལ་པོའི་བཀའ་གནང་ནས་ནི་ཁྱེད་ཀྱིས་ཡ་བདག་མོ་མང་པོ་བཞེས་བྱས་ནི་གདུང་རྒྱུད་སྤེལ་དགོས་ཀྱི་ཡོད་རེད། ནི་ས་སྐྱའི་བསྟན་པ་འཛིན་དགོས་ཀྱི་ཡོད་ཟེར་ནས་ནི་གང་ལྟར་བཀའ་ལུང་ཕེབས་ནས་ཁོང་གིས་བདག་མོ་ཕལ་ཆེར་དྲུག་བདུན་ཙམ་བཞེས་རེད། ཡོན་ཌའི་ནེ་སི་ཊི་ལ་ནི་དང་ཤོས་ང་ཚོ་ས་སྐྱ་པའི་གི་དེ་འགོ་བཙུགས་རེད། སྤྱིར་བཏང་ས་སྐྱ་པ་དེ་ཡོན་སྔོན་ལ་རེད་ལ། ཡོན་སྔོན་ལ་རེད། རྒྱ་ནག་དང་རྒྱ་ནག་གི་ལོ་རྒྱུས་དང་ག་ཚོད་བོད་ཀྱི་ བསྡུར་ཟེར་བ་ར། འོ་དེ་འདྲས་བྱས་འབྲེལ་ནས་བཤད་པ་ཡིན་ན་ད་སོང་རྒྱལ་རབས་སྐབས་ལ་རེད། རེད། ཡོན་སྔོན་ལ་སོང་རེད་བ། ཨོ་ཁེ། སོང་བྱས། སོང་རྒྱལ་རབས་སྐབས་ལ་ད་སོང་རྒྱལ་རབས་ཧ་ལམ་རྫོགས་འགྲོ་རྫོགས་འགྲོ་བྱེད་དུས་སྐབས་ལ་ས་སྐྱ་དེ་ས་སྐྱ་ཆོས་བརྒྱུད་དེ་བྱུང་བ་རེད། དེ་ཡིན་ན་ཡང་ད་ཅིག་ཡོན་རྒྱལ་རབས་ཟེར་ན་ད་ཡོན་གྱི་གོང་མ་ཧོར་གྱི་གོང་མ་ཚོ་རེད་བ། ཁོ་རྣམ་པ་ད་ཅིག་ད་འདི་རེད་བ། ཡིན་རྒྱུ་ད་ཧོར་ཟེར་དུས་ད་མོང་གོལ་ཨེམ་པ་ཡར་ཟེར་ནས་ད་གང་ལྟར་འཛམ་གླིང་ནང་ལོགས་ལ་ད་སྟོབས་ཤུགས་ཆེ་ཤོས་ སྟོབས་ཤུགས་ཆགས་བསྡད་ཡོད་རེད། ཨོ་ད་དེ་འདྲའི་རྒྱལ་རབས་འདྲ་ཆགས་བསྡད་ཀྱི་ཡོད་དུས། ཨ་ནི་ཁོ་ཚོའི་སྐབས་ལ་ཡང་ཡོན་རྒྱལ་རབས་ཀྱི་ད་ཅིག་རྒྱལ་པོ་ཚོ་ས་སྐྱ་པ་གི་ད་ཅིག་སྦྱིན་བདག་རོགས་མ་སོང་ན་ཆགས་ཞལ་སློབ་འདྲ་ཆགས་ནས། རེད། ཨ་ནི་དེ་ནི་དེའི་རྒྱུ་མཚན་གྱིས་ད་གང་ལྟར་མཆོད་ཡོན་ཆོས་རྒྱལ་འཕགས་པ་དང་ཆོས་རྒྱལ་འཕགས་པ་ནས་འགོ་བཙུགས་པ་ཅིག་གིས་ད་གང་ལྟར་མཆོད་ཡོན་འབྲེལ་བ་ཞིག་བྱུང་བ་རེད། མཆོད་ཡོན་འབྲེལ་བ་དེ་བྱུང་ནས་དེ་ནས་ད་དེའི་མིག་དཔེ་ལྟ་ས་ད་ཡག་པོ་ཞེ་དྲག་ཞིག་བྱུང་བ་རེད་ད། ད་ཕྱིས་སུ་བྱུང་བའི་ཆོས་བརྒྱུད་ཚོ་ལ་ཡང་། དེ་སོང་ཙང་འདི་ཡི་རྒྱུན་འདྲ་བོ་བསྐྱངས་མཁན་དེ་ལ་དེ་རྗེས་མ་མིང་རྒྱལ་རབས་སྐབས་ལ་ཡང་ད་ལྟ་ཡོང་ལེ་གོང་མ། ཡོང་ལེ་གོང་མ་དེ་ནི་ཀརྨ་པ་དེ་བཞིན་གཤེགས་པ་སྐུ་ཕྲེང་ལྔ་པ་གི་ད་གང་ཞུ་བ་རེད། སྦྱིན་བདག་དང་ཞལ་སློབ་ཆགས་པ་རེད་པ། དེ་བྱས་ནི་རྗེས་མ་ད་དེ་འདྲའི་གི་ད་ཅིག་འབྲེལ་བ་དེ་ཚོ་ལ་ཡང་མིག་དཔེ་གཟིགས་ནས་དེ་ནི་གང་ཞུ་བ་རེད། རྒྱལ་དབང་སྐུ་ཕྲེང་རིམ་བྱོན་ཡིན་ན་ཡང་རེད། ད་ལྟ་རྒྱལ་དབང་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་རེད་པ། ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོ། བསོད་ནམས་རྒྱ་མཚོ་དང་ཨལ་ཏན་ཁཱན་གཉིས་བར་ལ་ཡང་མཆོད་ཡོན་འབྲེལ་བ་བྱུང་བ་རེད་པ། འདི་མཆོད་ཡོན་འབྲེལ་བ་བྱུང་དུས་སྐབས་ལ་ཡིན་ན་ཡང་གང་ཞུ་དགོས་རེད། ཨལ་ཏན་ཁཱན་གྱིས་བསོད་ནམས་རྒྱ་མཚོ་ལ་ཡང་ཁྱེད་རང་ཆོས་རྒྱལ་འཕགས་པའི་གི་ཡང་སྲིད་རེད་ཟེར་བྱས་ངོས་འཛིན་ ཆོས་རྒྱལ་འཕགས་པའི། གནང་། ཨ་ནི་བསོད་ནམས་རྒྱ་མཚོ་གིས་ཨལ་ཏན་ཁཱན་ལ་ཁྱེད་རང་ཨ་ནི་ཧོར་གང་ལྟར་ཡོན་གྱི་ཀུབ་ལའི་ཁཱན་གྱི་ཡང་གང་ཞུ་ཡང་སྲིད་རེད་ཟེར་ངོས་འཛིན་གནང་། དེ་ང་ཚོ་ཚེ་རབས་སྔོན་མ་ལ་མཆོད་ཡོན་འབྲེལ་བ་ཡོད་པ་ནང་བཞིན་གྱི་ད་རིང་ཚེ་འདི་ལ་ཡིན་ན་ཡང་མུ་མཐུད་ནས་བསྐྱང་གི་ཡིན་ཟེར་བྱས་ཁས་ལེན་དམ་བཅའ་གནང་། གནང་ནས་ཨ་ནི་ཨལ་ཏན་ཁཱན་གྱིས་ཨ་ནི་ཏཱ་ལའི་བླ་མ་ཟེར་བྱས་མཚན་འདི་ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོ་ལ་ཕུལ་བ་རེད་པ། རེད། ད་དེ་འདྲ་ཞིག་ནས་ད་དེ་ཚང་མ་ཡང་ཐུག་ས་འདྲ་དེ་ད་ས་སྐྱ་ལ་མཆོད་ཡོན་འབྲེལ་བ་དེ་ལ་མིག་དཔེ་གཟིགས་ནས་འོ་དེ་འདྲ་ཞིག་བྱུང་བསྡད་པ་འོ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་གང་ལྟར་ད་གིན་ཞུས་པ་ནང་བཞིན་དེ་ནི་སྲས་སྲས་མོ་མང་པོ་འཁྲུངས་ནས་དེ་ནས་ད་སྲས་སྲས་མོ་མང་པོ་འཁྲུངས་ཡོད་དུས་སྐབས་ལ་ད་གདུང་རྒྱུད་དེ་གང་ལྟར་རྒྱ་ཆེ་རུ་ཕྱིན་པ་རེད། རྒྱ་ཆེ་རུ་ཕྱིན་ཚར་དུས་སྐབས་ལ། ད་ང་ཚོ་ནམ་རྒྱུན་འཇིག་རྟེན་འགྲོ་སྟངས་འགྲོ་ཡིན་པ་ཡིན་ན་ཡང་ནང་མི་ག་ཚོད་རྒྱ་ཆེ་བ་རྒྱ་ཆེན་པོ་ཡིན་ན་ཁང་པ་གཅིག་ནང་ལ་བསྡད་ཐུབ་མ་རེད་པ། རེད། དེ་སོང་ཙང་ཡིན་ན་བླ་བྲང་བཞི་ལ་བགོ་བཤའ་རྒྱག་བྱས། རེད། བླ་བྲང་བཞི་བྱུང་བ་རེད། དེ་བཞི་ཐོག་བླ་བྲང་བྱས། རིན་ཆེན་སྒང་བླ་བྲང་། ལྷ་ཁང་བླ་བྲང་བྱས། དུས་མཆོད་བླ་བྲང་། བླ་བྲང་བཞི་བྱུང་བ་རེད། དེ་མང་ཆེ་བ་ཞེ་དྲག་བཞུགས་ཡོད་མ་རེད། དུས་གང་ཞུ་དགོས་རེད། བཞི་ཐོག་བླ་བྲང་ཡིན་ན་དུས་རབས་14་ནས་15་འདྲ་ཅིག་བར་དུ་བཞུགས་པ་རེད། རིན་ཆེན་སྒང་བླ་བྲང་ཡིན་ན་དེ་ག་ནང་བཞིན་14་ནས་15་བར་དུ་བྱས། ལྷ་ཁང་བླ་བྲང་དེ་ལས་ཏོག་ཙམ་རིང་ཙམ་བཞུགས་པ་རེད། 14་ནས་ཕལ་ཆེར་16་17་འདྲ་ཅིག་བར་དུ་བཞུགས་པ་རེད། དེ་ནས་ཆད་སོང་བ་རེད། དེ་ཚོ་རིམ་པས་འདི་གསུམ་དེ་ཆད་བྱས། དུས་མཆོད་བླ་བྲང་དེ་དུས་རབས་14་ནས་མར་བྱས་ནས་དུས་རབས་19་བར་དུ་ལ་བཞུགས་བསྡད་རེད། ད་ཡིན་ན་ཡང་མཐའ་མ་ལ་དུས་མཆོད་བླ་བྲང་མ་གཏོགས་ལྷག་ཡོད་མ་རེད། བར་སྐབས་ཅིག་ལ་དུས་མཆོད་བླ་བྲང་ནས་ཡང་རྩེ་གདོང་བླ་བྲང་ཟེར་བྱས་ནས་གྱེས་ཡོད་རེད། རྩེ་གདོང་བླ་བྲང་ཟེར་ད་ཡང་གང་ཞུ་གཙང་ཕྱོགས་ལ་ཡང་རྩེ་གདོང་ཟེར་ས་ཆ་ཅིག་ཡོད་རེད། དེ་ལ་ཡང་གདན་ས་ཅིག་ཕྱག་བཏབ་ནས་དེ་ལ་གདན་ས་འོག་མ་ཟེར་བྱས་ཞུ་དགོས་རེད། ས་སྐྱ་རང་ལ་ཡོད་པ་དེ་ལ་གདན་ས་གོང་མ་བྱས། གང་ཞུ་དགོས་རེད། རྩེ་གདོང་ལ་ཡོད་པ་དེ་ལ་གདན་ས་འོག་མ་ཟེར་བྱས། དེ་འདྲའི་གི་གདན་ས་གོང་འོག་གི་ཐ་སྙད་དེ་རྒྱལ་དབང་སྐུ་ཕྲེང་ལྔ་པ་གི་རང་རྣམ་ནང་ལ་ཐོན་ཡོང་གི་རེད། ད་རང་རྣམ་པོ་ཏི་དང་པོ་གཉིས་པ་དེ་གཟིགས་པ་ཡིན་ན་དེ་ནང་ལ་གདན་ས་གོང་འོག་གི་དེ་ཚོ་གི་གང་ཞུ་ད་དེ་ཚོ་སྐོར་བྲིས་ཡོད་རེད། འོ་དེ་བྱས་ཨ་ནི། ད་ཡིན་ནའི་རྩེ་གདོང་དེ་ཏོག་ཙམ་ཅིག་བཞུགས་པ་རེད། དེ་ཡང་དེ་ཡས་གང་གང་ཚང་ཞིག་ལ་དེ་ཡས་ཆད་སོང་བ་རེད། ད་མཐའ་མ་དེ་ལ་དུས་མཆོད་རང་གི་གདུང་རྒྱུད་དེ་ལྷག་བྱས་དུས་རབས་19་སྐབས་ལ་ཡང་ད་ས་སྐྱ་ཁྲི་རབས་32་པ། འགྲོ་མགོན་དབང་འདུས་སྙིང་པོ། འགྲོ་མགོན་དབང་འདུས་སྙིང་པོ་ཞུ་བ་ཅིག་བྱུང་བ་རེད། ཁོང་ལ་ཡང་གདུང་སྲས་བཞི་ཐམ་པ་འཁྲུངས་པ་རེད། བཞིའི་ནང་ནས་ད་སྐུ་བགྲེས་ཤོས་དེ་པདྨ་བདུད་འདུལ་དབང་ཕྱུག་བྱས། གཉིས་པ་དེ་ཡབ་རྗེ་ཀུན་དགའ་རིན་ཆེན་བྱས། གསུམ་པ་དེ་མགོན་པོ་དངོས་གྲུབ་དཔལ་བ་བྱས། བཞི་པ་དེ་ངག་དབང་ཀུན་དགའ་རྒྱལ་མཚན་ཟེར་ཅིག་འཁྲུངས་པ་རེད། འོ་དེ་བྱེད་དུས། དེ་ནས་ཐོག་དང་པོ་དེ་གིས་གང་ཞུ་དགོས་རེད། ཞབས་བརྟན་ལྷ་ཁང་ཞུ་བ་ཞིག་ཕྱག་བཏབ་པ་རེད། ད་དེ་བླ་བྲང་ཞིག་ཕྱག་བཏབ་པ་རེད། ཞབས་བརྟན་ལྷ་ཁང་ཕྱག་བཏབ། ཨ་ནི་པདྨ་བདུད་འདུལ་དབང་ཕྱུག་ཞབས་བརྟན་ལྷ་ཁང་ཕྱག་བཏབ། ཡབ་རྗེ་ཀུན་དགའ་རིན་ཆེན་གྱིས་ཕུན་ཚོགས་ཕོ་བྲང་ཕྱག་བཏབ་པ་རེད། ཨ་ནི་མགོན་པོ་དངོས་གྲུབ་དཔལ་བ་གིས་བདེ་སྐྱིད་བླ་བྲང་ཕྱག་བཏབ། ངག་དབང་ཀུན་དགའ་རྒྱལ་མཚན་གྱིས་བཀྲ་ཤིས་བརྩེགས་བླ་བྲང་ཕྱག་བཏབ་ནས་གང་ལྟར་ཕོ་བྲང་སྔོན་མ་ཕོ་བྲང་བཞི་ཡོད་རེད། བར་སྐབས་ཅིག་ཕོ་བྲང་གཅིག་བྱས། ཕོ་བྲང་གཅིག་དེ་ནས་ཕོ་བྲང་བཞི་བྱུང་། བཞི་བྱུང་བྱས། ད་ཡིན་ན་ཡང་དང་པོ་གཉིས་དེ། གདུང་སྲས་དང་པོ་གཉིས་དེ་རྟེན་སྔགས་འཆང་ཡིན་ཙང་ད་གང་ལྟར་གདུང་རྒྱུད་སྤེལ་ཆོག་གི་རེད་པ། དེ་སོང་ཙང་འདི་ཡི་བརྒྱུད་པ་ད་ལྟ་ཡིན་ན་ཡོད་རེད། ཕྱི་མ་གཉིས་དེ་ད་རྟེན་རབ་བྱུང་ཡིན་ཙང་ཁོང་རྣམ་པ་ཞལ་བཞུགས་པའི་རིང་ལ་ད་ཕོ་བྲང་དེ་ཡོད་རེད། ད་ཕྱིས་སུ་ད་གདུང་རྒྱུད་དེ་འཛིན་མཁན་ཞིག་ཡོད་མ་རེད་པ། ད་སོང་ཙང་ཁང་པ་དེ་ད་ལྷག་བསྡད་ཡོད་རེད་མ་གཏོགས་ད་ཡང་གདུང་རྒྱུད་ཡོད་མ་རེད། འདི་བྱས་ད། འདི་བྱེད་དུས་ག་ལ་ད་གང་ལྟར། ད་ལྟ་ཞུས་པ་ནང་བཞིན་པདྨ་བདུད་འདུལ་དབང་ཕྱུག་གིས་ཞབས་བརྟན་ལྷ་ཁང་ཕྱག་བཏབ་པ་རེད། དེ་ནས་ཁོང་གི་སྲས་ཐེག་ཆེན་བཀྲ་ཤིས་རིན་ཆེན། ས་སྐྱའི་ཁྲི་རབས་35་པ་དེ་རེད། ཁོང་གིས་ཨ་ནི་སྒྲོལ་མ་ཕོ་བྲང་ཕྱག་བཏབ་པ་རེད། ད་ཡིན་ནའི་སྒྲོལ་མ་ཕོ་བྲང་གི་གདུང་རྒྱུད་དེ་བརྩི་དུས་ག་ལ་ཡར་དེད་འགྲོ་ས་འདྲ་ཡར་དེད་ཡོང་དུས་ག་ལ་པདྨ་བདུད་འདུལ་དབང་ཕྱུག་གིས་ད་དེད་དགོས་ཐུག་དགོས་ཀྱི་རེད། དེ་སྲས་ཡར་དེད་ཡོང་དུས་པདྨ་བདུད་འདུལ་དབང་ཕྱུག་གི་ཐུག་གི་ཡོད་རེད། དེ་ཡིན་ན་ཡང་ད་སྒྲོལ་མ་ཕོ་བྲང་ཟེར་གི་ད་ཅིག་གང་ཞུ་དགོས་རེད། ཕོ་བྲང་གི་ད་ཅིག་བིལ་ཌིང་དེ་མ་སོང་ན་ཁང་པ་འདྲ་ཞིག་ཡོད་རེད། ཁང་པ་སྐྱོན་མཁན་དེ་ཁོང་གི་སྲས་ཐེག་ཆེན་བཀྲ་ཤིས་རིན་ཆེན་སྐྱོན་པ་རེད། ལགས། དེ་འདི་གི་ད་གདུང་རྒྱུད་གཉིས་དེ་ད་ལྟ་བཞུགས་བསྡད་ཡོད་རེད། ད་ནི་འདི་རུ་བ་ད་ལྟ་སྒྲོལ་མ་ཕོ་བྲང་དང་སྒྲོལ་མ་ཕོ་བྲང་དང་ཕུན་ཚོགས་ཕོ་བྲང་ཟེར། རེད། ཐུགས་རྗེ་ཆེ་གནང་། ཨ་ནི་དེ་རྗེས་དྲི་བ་དེ་རིན་པོ་ཆེ་སྐུ་ན་ཆུང་དུས་ནས་ཨ་ནི་འཁོན་གྱི་བརྒྱུད་པ་ཞིག་འཁྲུངས་ཡོད་པ་རེད། ཨ་ནི་དེ་ཡིན་དུས་ཙམ་པ་ལ་རིན་པོ་ཆེ་གི་དེ་གི་འཚར་ལོངས་དང་དེ་འདྲའི་ག་འདྲའི་འགྱུར་བ་བྱུང་ཡོད་ན། ད་དེ་གནའ་སྔ་མོ་ལྟར་དུ་བྱས་པ་ཡིན་ན་ད་འཚར་ལོངས་གདུང་སྲས་སུ་འདྲ་བོ་ཞིག་འཁྲུངས་པ་ཡིན་ན་ཡང་ད་གཙོ་ཆེ་ཤོས་དེ་ས་སྐྱ་རང་ལ་ཡང་ད་འཚར་ལོངས་འདྲ་བོ་ཞིག་ཡོང་གི་རེད་པ། རེད། ཡོང་དགོས་ཀྱི་རེད་པ། རེད། ད་ཡིན་ན་ཡང་ད་ང་ཚོ་དེ་བཙན་བྱོལ་ལ་ཡོང་བའི་གནས་སྟངས་དེ་འདྲ་ཞིག་ལ་ཐུག་བསྡད་ཡོད་དུས་ག་ལ་ད་ཁ་དུ་མ་སོང་ན་ཁ་འཐོར་ནས་ད་ཁ་བཞུགས་འཐོར་བསྡད་ནས་ཡོད་རེད་པ། ད་དེ་འདྲའི་གནས་སྟངས་བྱུང་བ་རེད་པ། དེ་ང་ཚོ་འདྲ་བོ་ཞིག་ཡིན་ན་ང་སྤྱིར་བཏང་ས་སྐྱ་ལ་ཡང་ད་ལྟའི་ཆ་ལ། གནའ་སྔ་མོ་ཡིན་ན་བླ་བྲང་མང་པོ་ཡོད་རེད། བླ་བྲང་ཟེར་ན་ཕོ་བྲང་ཟེར་ན་མང་པོ་ཡོད་རེད། བླ་བྲང་བར་སྐབས་ཅིག་ལ་དང་པོ་འགོ་བཙུགས་དུས་ག་ལ་སྤྱི་ལ་དབང་བའི་གདུང་རབས་ཟེར་བྱས་ནས་བླ་བྲང་གཅིག་རང་རེད། འདི་ནས་མར་ཕྱིན་ནས་དུས་རབས་13་14་དེ་བའི་སྐབས་ལ་ཡ། ད་ཕལ་ཆེར་དུས་རབས་13་14་འོ་ད་དེ་འདྲའི་ཅིག་སྐབས་ལ་ཡ་བླ་བྲང་བཞི་ལ་གྱེས་སོང་བ་བྱས། དེ་ནས་བླ་བྲང་མང་ཆེ་བ་དེ་གདུང་རྒྱུད་དེ་གང་ལྟར་ཆད་སོང་བ་རེད་ཟེར་ན་ད་གདུང་རྒྱུད་རྫོགས་སོང་བ་རེད། རྫོགས་ནས་ད་མཐའ་མར་དུས་མཆོད་བླ་བྲང་ཟེར་ནས་གཅིག་ལྷག་སོང་བ་རེད། དེ་འདི་མར་རྒྱུན་རིང་པོའི་རིང་ལ་མུ་མཐུད་ནས་གནས་བྱས། མཐའ་མ་དེ་ལ་ཡ་དེ་ནས་མི་ད་དུང་མུ་མཐུད་ནས་གྱེས་ནས་ཨ་ནི་སྒྲོལ་མ་ཕོ་བྲང་དང་ཕུན་ཚོགས་ཕོ་བྲང་ཟེར་བྱས། གདུང་རྒྱུད་གཉིས་གྱེས་བྱས། ཨ་ནི་སྒྲོལ་མ་ཕོ་བྲང་དེ་ད་བཙན་བྱོལ། ད་ང་ཚོ་ཚང་མ་བོད་པ་ཚང་མ་ཤེས་པ་རེད་པ། ད་དེ་བཙན་བྱོལ་ལ་ཡོང་ནས་ཁོ་རྣམ་པ་རྒྱ་གར་རང་ལ་གནས་བཞུགས། སྒྲོལ་མ་ཕོ་བྲང་དེ། རེད་རེད། གནས་བཞུགས་རང་གནང་བ་རེད། ལྡེ་ར་ལྡུན་ལ། ལྡེ་ར་ལྡུན་ལ། ང་ཚོ་ཕུན་ཚོགས་ཕོ་བྲང་དེ་ཨ་རི་ལ་ ཨ་རི་ལ་ཡོད་རེད། ལགས། འདི་སྤེལ་དགོས་རྒྱུ་མཚན་དེ་ད་ཅིག་University Grant ཟེར་བ་རེད་བ། ཨོ་ཁེ། University of Washington གི་གདན་ཞུ་ཐོག་ནས་ཕར་སྤེལ་བ་རེད། སྤེལ་བ་རེད། དེ་གང་ཞུ་བ་ད་ཅིག་ཞིབ་འཇུག་གི་དོན་དག་ལ་research purposes། ཨོ་ཁེ་ཨོ་ཁེ་ཨོ་ཁེ། འདི་སོང་ཙང་ང་ཚོ་ཕར་སྤོས་བྱས་ད་དེའི་ནང་ནས་སྤོས་མཁན་ནང་ནས་དེ་ངའི་སྤོ་བོ་ནི་ས་སྐྱ་བདག་ཆེན་རིན་པོ་ཆེ་ཡོད་རེད། བདག་ཆེན་རིན་པོ་ཆེ། དེ་ག་ནང་བཞིན་ངའི་ཡབ་ལགས་ཡོད་རེད། ངའི་ཡབ་ལགས་ཡིན་ན་ཁོང་59སྔོན་ལ་འཁྲུངས་པ་རེད་ལ་བོད་ལ། 55ལོ་ལ་འཁྲུངས་པ་རེད། ཁོང་ཡིན་ན་དེ་དུས་དེ་ནང་ལ་མཉམ་དུ་ཡོད་རེད། དེ་བྱས་ནས་ད་ང་འདྲ་ཡིན་ན་ད་99ལོ་ལ་སྐྱེས་པ་རེད། དེ་ཕྱིས་སུ་ད་ཞིག་རེད་དེ་ད་ཡིན་ན་ཡང་ད་ག་འདྲ་སྐྱེས་ས་དེ་ད་ཨ་རི་འདྲ་བ་ཞིག་ཨ་རི་དེ་རེད་རང་ཆགས་བསྡད་ཡོད་རེད་ནང་། བཀའ་དྲིན་ཆེ་རིན་པོ་ཆེ་ལགས། འདི་རྗེས་དྲི་བ་འདི་ཨ་ནི། རིན་པོ་ཆེ་དགུང་ལོ་5ནས་མར་ད་ལྟ་བལ་ཡུལ་གྱི་ཅིག་ཐར་ལམ་དགོན་པ་ལ་ཕེབས་བྱས་ཨ་ནི་གསན་བསམ་སློབ་གཉེར་གནང་ཡོད་པ་རེད། ཨ་ནི་འདི་གིས་རིན་པོ་ཆེ་གི་སྐུ་ཚེ་དང་མི་ཚེ་སོགས་ལ་ཨ་ནི་ཐུགས་ཤོར་ག་འདྲས་འདྲ་ཅིག་ཐུགས་འགན་དང་like ཁྱད་པར་ག་འདྲས་འདྲ་ཅིག་བྱུང་ཡོད་ན། རེད། སྤྱིར་བཏང་ཁྱད་པར་ཟེར་ན་ཞེ་པོ་ཞེ་པོ་ཅིག་ད་ཕྱིན་མ་སོང་དྲན་གྱི་འདུག་གང་ལ་ཞུས་པ་ཡིན་ན། ད་ང་སྐྱེས་ས་ཨ་རི་རེད་དེ་ད་ཡང་ང་དེ་གཞི་རིམ་སློབ་གྲྭ་དང་དེ་འདྲ་ལ་ཁྱོན་ནས་འགྲོ་ཡོད་མ་རེད། ད་དཔེར་ན་kindergarten ཟེར་བ་རེད། དེ་ནས་first grade, second grade ཟེར་དེ་ཚོ་ད་ཁྱོན་ནས་ formal education formal education ཟེར་ན་ད་དེ་ཚོ་ཁྱོན་ནས་དམིགས་བསལ་རང་བྱས་ཡོད་མ་རེད། མང་ཆེ་བ་དེ་ནང་རང་ལ་བསྡད་པའི་སྐབས་ལ་ནས་ཡབ་ཡུམ་གཉིས་ཀྱིས་དེ་འདྲ་བྱས་བསླབ་གནང་བ་དང་དེ་འདྲའི་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་དེ་སོང་ཙང་དམིགས་བསལ་བོད་ལ་ཡང་དཀའ་ངལ་རོགས་ད་ཞེ་པོ་ཞེ་པོ་ཅིག་བྱུང་མ་སོང་དྲན་གྱི་འདུག་ད་ཡིན་ན་ཏིས་ཅིག་མ་འདྲ་བ་གནས་སྟངས་མ་འདྲ་བ་རེ་ཆགས་བསྡད་ཡ་དྲན་ཏེ་གང་རེད་ཞུས་པ་ཡིན་ན་དེང་སང་འདྲ་ཡིན་ན་མང་ཆེ་བ་ད་རྒྱ་གར་དང་བལ་ཡུལ་ལ་ད་ཅིག་བསྡད་བསྡད་མེད་ནས་ཕྱི་རྒྱལ་ལ་ཚུར་ཕེབས་དགོས་རེད། ད་ང་ཚོ་དེ་ཕར་ཕེབས་ད་འདི་ཏིས་ཅིག་ གོ་ཤུ་སློབ་དེ་ གོ་ཤུ་སློབ་ཟེར་ན་འདི་ཏིས་མ་འདྲ་རེ་ མ་འདྲ་རེ་ཆགས་བསྡད་ཡ་དྲན་ནང་། ཐུགས་རྗེ་གནང་། ཨ་ནི་ད་དེའི་དྲི་བ་དེ་ངེད་ཀྱི་personal question དྲི་བ་ལབ་ནས་དྲི་གི་འདུག་ར། རིན་པོ་ཆེ་ད་ད་ལྟའི་མི་རིགས་གསར་པ་གཞོན་སྐྱེས་ནས་ཚོ་ལབ་ན་ད་ཨིན་ཇི་སྐད་མ་སོང་ན་ཚོ་young generation དང་youngsters དེ་ཚོ་ལ་ཡོད་ར། སེམས་པ་མ་སྐྱིད་པ་ཡོད་མཁན་དང་ཨ་ནི་ད་དངངས་འཚབ་པ་ཡོད་མཁན་དང་ཨ་ནི་མཉམ་དུ་ང་ཚོ་བསམ་བློའི་འཕྲོད་བསྟེན་mental health འོ་འདི་སྒང་ལ་ད་དཀའ་ངལ་དཔེ་མ་སྲིད་པའི་འཕྲད་བསྡད་དུས་སྐབས་ལ་རིན་པོ་ཆེ་གཟིགས་གནང་ཡ་ལ་ད་ནང་པའི་ཆོས་ག་འདྲའི་འདྲ་བོ་ཅིག་གི་ཕན་ཐོགས་ཡོད་ན་ངོས་ཟིན་ཡོད་ན། རེད། རེད། ད་ནང་པའི་ཆོས་ཟེར་ན་གཙོ་ཆེ་ཤོས་དེ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་ན་རེད། ནང་པ་སངས་རྒྱས་པའི་ཆོས་ཟེར་དུས་དེ་ག་ལ་ཡ་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གིས་ད་གདུལ་བྱ་ལ་བསྟན་གནང་བའི་ཆོས་དེ་ལ་ནང་པ་སངས་རྒྱས་པའི་ཆོས་ཟེར་ཞུ་གི་ཡོད་རེད་པ། འོ་དེ་སོང་ཙང་ད་འདི་ཁོང་གིས་གང་བསྟན་ཡོད་རེད་ཟེར་དུས་ག་ལ་ད་གཙོ་ཆེ་ཤོས་དེ་ང་རང་ཚོ་སེམས་ལ་འགྱུར་བ་ཐེབས་པའི་གི་ད་ཆོས་འདྲ་བོ་ཞིག་བསྟན་གནང་ཡོད་རེད་པ། ད་གང་ལྟར་སེམས་རྒྱུད་བཟང་དུ་འགྲོ་ཡ་གི་ད་དེ་འདྲ་ཅིག་སེམས་དེ་ཡར་རྒྱས་བཏང་ཡ་ཡར་རྒྱས་བཏང་ཡ་གི་འོ་ད་དེ་འདྲའི་གི་ཆོས་དེ་འདྲ་ཡ་ད་གཙོ་ཆེ་ཤོས་ནང་པའི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་ན་ད་དེའི་དམིགས་ཡུལ་འདྲ་བོ་དེ་ནང་པ་སངས་རྒྱས་པའི་ཆོས་ཉམས་སུ་ལེན་པ་དེ་ལ་བརྟེན་ནས་བྱུང་བའི་ད་གྲུབ་འབྲས་ཅིག་སྟོན་དགོས་ཀྱི་རེད་པ། ཡོད་དགོས་ཀྱི་རེད་པ། ད་གྲུབ་འབྲས་དེ་ད་དེ་སོ་སོ་ཅིག་གང་ཟེར་ང་གཤིས་ཀ་མཁྲེགས་པོ་འདྲ་བོ་ཡོད་ན་ད་དེ་གཤིས་ཀ་འཇམ་དུ་འགྲོ་ཡ་དང་ད་དེ་འདྲའི་འདྲ་བོ་བྱུང་བ་ཡིན་ན་ད་དངོས་གནས་ཉམས་ལེན་དེ་གྲུབ་འབྲས་ཐོན་པ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད་པ། འོ་དེ་སོང་ཙང་དེ་ནས་སྤྱིར་བཏང་ནས་ད་ཅིག་སེམས་རྒྱུད་འདུལ་ལས་ཀྱི་ཐབས་ལམ་ཟེར་ན་རེད། སྣ་ཚོགས་ཤིག་གསུངས་ཡོད་རེད། ག་རེ་ཟེར་དུས་ག་ལ་ད་སྟོན་པ་ད་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་དེ་གིས་ད་གང་ཞུ་དགོས་རེད། གདུལ་བྱ་སོ་སོའི་སོ་སོ་གི་ཁམས་དང་མོས་པ་སྣ་ཚོགས་པ་ཡོད་དུས་ག་ལ་ཨ་ནི་ཅིག་གང་ལ་གང་འདུལ་དེ་ལ་དེ་སྟོན་བྱེད་ཞེས་གསུངས་པ་ནང་བཞིན་གྱི་ཨ་ནི་དེ་འདྲ་བྱས་ནས་ཆོས་སྟོན་གནང་མཛད་ཀྱི་ཡོད་རེད་པ། དེ་སོང་ཙང་ད་ཅིག་གང་ཞུ་དགོས་རེད། ཆོས་ཕུང་84000འདྲ་བོ་ཅིག་ལ་གཟིགས་པ་ཡིན་ན་ཡང་ཏན་ཏན་ཡང་ན་ཅིག་གང་ཞུ་དགོས་རེད། སོ་སོ་གི་སྒེར་ལ་ད་ཅིག་དཀའ་ངལ་འདྲ་བོ་ཅིག་ཡོད་པ་ཡིན་ན་ཡང་འདི་ནང་ལ་ཅིག་འཚོལ་བ་ཡིན་ན་སོ་སོ་ལ་ཅིག་ད་འདི་དཀའ་ངལ་སེལ་ཐབས་ཀྱི་ལན་འདྲ་བོ་དེ་མ་སོང་ན་ཅིག་འཚོལ་ཁ་བྱས་པ་ཡིན་ན་ཏན་ཏན་རྙེད་ཡོང་གི་རེད་དྲན་གྱི་འདུག་དེ་ངའི་ནམ་རྒྱུན་ནས་ངས་ཞུ་གི་ཡོད། ད་ཁ་ཤས་ད་སྙིང་རྗེ་ད་གང་ཞུ་depression ཟེར་གྱི་འདུག་བ། དེང་སང་ཨིན་ཇི་སྐད་རེད། ཨིན་ཇི་སྐད་ལ་depression ཞུ་གི་འདུག་བ། ད་གང་ལྟར་སེམས་པ་མ་སྐྱིད་པ་འདྲ་བོ་ཅིག་ སེམས་པ་མ་སྐྱིད་པ་དེ་རེད། ད་དེ་འདྲའི་ཅིག་བྱུང་དུས་ད་དངོས་གནས་འདི་ཕྱོགས་གཅིག་ནས་ད་གང་རེད་ཞུ་དགོས་རེད། ད་གནའ་སྔ་མོ་བོད་ལ་ཡིན་ན་འདི་འདྲའི་ཤེས་ཤེས་ཅིག་ཡོད་མ་རེད། གོ་མྱོང་ཡོད་མ་རེད། གོ་མྱོང་ཡོད་མ་རེད། ད་འདི་དེང་སང་ད་དེ་འདྲའི་གོ་གི་ཡོད་པ་རེད་ཆགས་བསྡད་ཀྱི་འདུག་ད་ཡིན་ན་ཡང་ཕྱག་དཔེ་ནང་ལ་ཡ་ང་ཚོ་ལུས་མ་བདེ་བ་སེམས་མ་སྐྱིད་པ་ཟེར་དེ་འདྲ་ཞིག་ཡོང་གི་རེད་བ། ད་སྡུག་བསྔལ་ཟེར་ཞིག་བཤད་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་གང་ལྟར་ཆོས་ཀྱི་འཁོར་ལོ་ད་རིམ་པ་དང་པོ་གང་ཞུ་བ་རེད། བདེན་པ་བཞི་གི་ཆོས་འཁོར་གསུངས་ཡོང་དུས་ག་ལ་སྡུག་བསྔལ་བདེན་པ་ཟེར་བྱས་ནས་དེའི་བྱུང་སྟངས་དེ་ཀུན་འབྱུང་བདེན་པ་ཟེར་བྱས་ནས་ད་གང་ལྟར་དེ་ནས་ནས་གང་ཟེར་བ་རེད། དཀའ་ངལ་དེ་ནས་སེལ་ཐབས་དེ་ལ་ནས་ཁོ་དེ་ལམ་གྱི་བདེན་པ་བྱས་ནས་དེ་ལས་ཐར་པའི་ ད་གནས་དེ་ལ་ད་འགོག་པའི་བདེན་པ་ཟེར་ཞུ་བ་རེད་བ། ད་ག་ད་འོ་དེ་འདྲ་ཅིག་དེ་ཚོ་དེ་འདྲ་ཅིག་ད་གསུངས་ཡོད་རེད་བ། དེ་ནི་དེ་སོང་ཙང་དེ་ཚོ་ཨ་ནི་ཅིག་གང་ཞུ་དགོས་རེད། སོ་སོ་གི་དཀའ་ངལ་དེ་ཨ་ནི་ཅིག་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་བྱུང་བ་ཅིག་ར་འཕྲོད་བྱུང་བ་ཡིན་ན། དེ་ནས་ད་གང་ལྟར་རྒྱུ་མེད་པ་ཡིན་ན་འབྲས་བུ་ཡོང་གི་མ་རེད་བ། རེད། འོ་དེ་སོང་ཙང་ཨ་ནི་སོ་སོ་ལ་ཡ་དཀའ་ངལ་དང་དེ་ཅིག་སྡུག་བསྔལ་འདྲ་བོ་དེ་ད་སྔར་བྱུང་ཚར་བ་དེ་ད་བྱུང་ཚར་བ་རེད་བ། ད་འདས་པའི་གནས་ཚུལ་དེ་འགྱུར་བ་བཏང་ཡ་ཁེལ་ཡོད་མ་རེད་བ། རེད། ད་ཡིན་ན་ཡང་མ་འོངས་པ་ད་ཕྱིན་ཆད་ལ་ཡ་ཨ་ནི་ཅིག་གང་ཞུ་དགོས་རེད། སྡུག་བསྔལ་ད་ཐེབས་པ་ཟེར་བ་རེད་བ། ཐེབས་པ། མྱོང་དོན་མེད་པ་ཡིན་ན་དེ་ནས་དང་པོ་ནས་སྡུག་བསྔལ་ཡོང་ཡ་གི་རྒྱུ་དེ་ཨ་ནི་མ་བསགས་པ་ཡིན་ན། མ་བསགས་པ་ཡིན་ན། དེ་ནས་འབྲས་བུ་ཁོ་རང་བཞིན་གྱིས་ཡོང་གི་མ་རེད་བ། རེད། དེ་སོང་ཙང་དེ་ནས་ངས་ཀྱི་ནམ་རྒྱུན་ད་ཅིག་ང་རང་གིས་ཅིག་རྒྱུན་དུ་སེམས་ནང་ལ་དྲན་བསྡད་ཡ་ཅིག་རེད། ཨ་ནི་ངས་གཞན་དག་ལ་ཡང་བཤད་ཀྱི་ཡོད། ད་ལྟ་རྒྱལ་སྲས་ཞི་བ་ལྷ་གིས་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་བྱས་ཅི་ཕན་ཟེར་བྱས། ད་འདི་གང་ཞུ་བ་རེད། འདི་བསམ་བློ་བཏང་པ་ཡིན་ན། ད་གང་ལྟར་ང་ཚོ་མི་ཚེ་ནང་ལ་དཀའ་ངལ་ག་རེ་འདྲ་ཞིག་འཕྲད་པ་ཡིན་ན་ཡང་སེམས་ཁྲལ་བྱེད་དགོས་ཡ་མེད་པ་རེད་ཞེས་བསྟན་གྱི་འདུག་ཨ། ག་རེ་ཟེར་དུས་ག་ལ་ད་མི་ཚེ་ནང་ལ་ད་དཀའ་ངལ་ད་འཕྲད་པའི་ རྒྱུ་རྐྱེན་འདྲ་ཅིག་རྐྱེན་དེ་འདྲ་འཛོམས་པའི་རྐྱེན་གྱིས་ད་ཧོབ་ཐོབ་ལ་དེ་འདྲ་ཅིག་ཏན་ཏན་གློ་བུར་དུ་ཐོན་སྲིད་ཀྱི་རེད་དེ། ཡིན་ན་ཡང་ཅིག་དཀའ་ངལ་དེ་གལ་སྲིད་སེལ་ཐབས་ཡོད་པ་དེ་སོ་སོ་ཧ་གོ་གི་ཡོད་ན། སེལ་བྱེད། རེད་དེ། དཀའ་ངལ་དེ་སྐོར་ལ་བསམ་བློ་བཏང་དགོས་ཡ་བཏང་དགོས་ཡ་ཟེར་མ་རེད། རེད་བ། སེམས་ཁྲལ་བྱེད་དགོས་ཡ་ཟེར་མ་རེད། སེལ་ཐབས་ཡོད་རེད་བ། སེལ་ཐབས་ཡོད་ན་སེམས་ཁྲལ་བྱས་ནས་ཆོ་མི་འདུག་དེ་ག་རང་དེ་ག་རང་ནང་། ད་དེའི་རྗེས་དྲི་བ་དེ་ནི་རིན་པོ་ཆེ་གཟིགས་གནང་ཡ་ལ་དཔལ་ལྡན་ས་སྐྱ་པའི་མཐོ་རིག་ནི་མ་བློ་རིག་ང་ཚོ་nature of mind སྒང་ལ་གཟིགས་སྟངས་ག་འདྲ་ཡིན་ན། འདི་ད་སྤྱིར་བཏང་ནས་ད་རྒྱ་གར་རྒྱ་གཞུང་རང་རྒྱ་གར་གྱི་གཞུང་ཟེར་བ་རེད་བ། རྒྱ་གར་པཎ་གྲུབ་ནཱ་ལེནྡྲ་དང་བི་ཀྲ་མ་ཤི་ལ་རང་གི་ཨ་ནི་ད་ཅིག་མཁས་པ་རིམ་བྱོན་གྱིས་གསུངས་བཞག་པའི་ཨ་ནི་ད་ཅིག་གསུང་དེ་གི་དེ་གཞིར་བཞག་ནས་འདི་ལ་འགྲེལ་པ་བསྐྱོན་ནས་འོ་དེ་འདྲ་བྱས་ནས་ག་སོ་ད་འདོད་པ་ར་དེ་དེ་འདྲ་ལ་གཞི་བཞག་ནས་གསུང་གི་ཡོད་རེད་ལ། གཞན་མ་གཏོགས་དམིགས་བསལ་གྱི་ཡང་ཅིག་ཆོས་བརྒྱུད་གཞན་དག་དང་མ་འདྲ་བའི་ཁྱད་པར། ད་ལྟ་བ་ཐོག་ལ་ཏིས་ཏིས་ཡིན་གྱི་རེད་མ་གཏོགས། ཞེ་དྲག་ཁྱད་པར། ཞུ་ཧ་ལས་པའི་ཁྱད་པར་ཆེན་པོ་ཡོད་མ་རེད་ནའང་། ཡ་ཡ་ཡ། ད་དེ་རྗེས་དྲི་བ་དེ་ཚན་རིག་དང་འབྲེལ་བ་བྱས་པ་རེད་འདུག་རིན་པོ་ཆེ་གཟིགས་གནང་ཡ་ལ་ད་ལྟ་ཚན་རིག་དང་ནང་ཆོས་ཀྱི་དཀྱིལ་བར་གྱི་ནི་འབྲེལ་བ་དེ་དགོངས་པ་ག་འདྲས་བཞེས་གནང་གི་ཡོད་ན། སྤྱིར་བཏང་ནས་ད་ང་རང་འདྲ་ཡིན་པ་ཡིན་ན་ཚན་རིག་སྐོར་ལ་ཞེ་པོ་ཅིག་སྦྱང་མྱོང་མེད་པ་ཡིན་དུས་ག་ལ་ཞུ་ཤེས་ཀྱི་མི་འདུག་སྟེ། ཡིན་ན་ཡང་ད་ག་ད་འབྲེལ་བ་ཅིག་ཡོད་བསྡད་པ་དང་མཉམ་དུ་ལ་ཟུང་འབྲེལ་གྱི་ཐོག་ནས་སློབ་སྦྱོང་བྱེད་ཀྱི་ཡོད་བསྡད་པ་དེ་ད་ག་ད་གསལ་པོ་རེད་འདུག་བ། གང་ལ་ཞུས་པ་ཡིན་ན་ད་ང་རང་ཚོ་ནང་པ་སངས་རྒྱས་པའི་ད་ཅིག་གང་སོ་རེད་ཆོས་དེ་ནང་ལ་ཡིན་པ་ཡིན་ན་ཡང་སེམས་ཁམས་རིག་པའི་ཐོག་ལ། ད་ང་ཚོ་གང་ཞུ་དགོས་རེད། དཔེར་ན་སེམས་ཙམ་པའི་འདོད་པ་འདྲ་བོ་དེ་ཚོ་སེམས་ཙམ་ད་ཅིག་གྲུབ་མཐའ་མ་འདྲ་མ་འདྲ་བྱུང་ཡོད་རེད་བ། བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་ཟེར་བྱས་ད་གཙོ་ཆེ་ཤོས་དེ་འཇིག་རྟེན་གྱི་འགྲོ་སྟངས་དང་ཨ་ནི་འདི་ཨ་ནི་གང་ལྟར་སེམས་དང་འབྲེལ་བ་ཡོད་ཚུལ་དང་འདི་འདྲ་གི་ཐོག་ལ་ད་རྣམ་གཞག་འདྲ་བོ་ཞིག་རེད་བ་ཆ་ཚང་། འདི་བྱས་ཨ་ནི་ད་ཚན་རིག་འདྲ་བོ་ཡིན་པ་ཡིན་ན་ཡང་ད་བཤད་སྲོལ་འདྲ་བོ་ཞིག་ལ་ཆོས་བརྒྱུད་ཅིག་དང་བསྟུན་ནས་འགྲོ་དགོས་བྱུང་ན། ད་ཁོ་བསྟུན་བདེ་ཤོས་འདྲ་བོ་དེ་ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་རེད་ཟེར་བྱས་ནས་གསུང་གི་འདུག་བ། གསུངས་ཡོད་རེད། འོ་འདི་གསུངས་ཡོད་ཙང་ད་ག་ད་འདིའི་ཐོག་ལ་ང་རང་ཚོ་ད་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་གིས་གསུང་གི་ཡོད་རེད་བ། དེ་ང་ཚོ་དེ་འདྲའི་ཐོག་ལ་ཡ་ཤུགས་སྐྱོན་བྱས་འདི་ལ་ཐུགས་སྣང་གནང་ནས་ཨ་ནི་ཅིག་སློབ་སྦྱོང་རེ་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་གསུང་གི་འདུག་བ། ལགས་སོ། ཐུགས་རྗེ་གནང་། ད་འདི་རྗེས་དྲི་བ་དེ་ནི་རིན་པོ་ཆེ་ཆུང་དུས་སྐབས་ལ་ནི་ད་ལྟ་བཛྲ་ཀི་ལ་ཡ་པུ་ཇ་ལ་ཡ་ཞིག་ད་ལྟ་བལ་ཡུལ་ལ་གནང་གནང་བ་རེད། དེ་འདྲའི་དེ་ག་རང་མ་ཟད་ཨ་ནི་ད་དེ་འདྲའི་གནང་ཡས་ཀྱི་ད་དགུང་ལོ་ཆུང་ཤོས་འདྲ་ཅིག་ཆགས་བསྡད་ཡོད་རེད། དགུང་ལོ་12ལ་རེད་བ། དགུང་ལོ་12ལ་རེད། ཨ་ནི་རིན་པོ་ཆེ་འདི་གི་སྐོར་ལ་ཉམས་མྱོང་དེ་ཏོག་ཙམ་ཅིག་བཤད་གནང་པ་ཡིན་ན། རེད། ད་འདི་ང་ཚོས་འདུན་པ་སྐུལ་ཟེར་ཞུ་གི་ཡོད་རེད་ལ། འདུན་པ་སྐུལ་ཟེར་ག་རེ་ཞུ་དགོས་ཟེར་ན། འདི་རྒྱུགས་སྤྲོད་རེད། རྒྱུགས་སྤྲོད་འདི་ནི་བོད་ཟླ་བདུན་པ་ནང་ལ་སྐུལ་གི་ཡོད་ཙང་། དེ་ལྟར་རྒྱུགས་སྤྲོད་དེ་སྤྲད་ཀྱི་ཡོད་ཙང་འདུན་པ་སྐུལ་ཟེར་བྱས། འདུན་པ་སྐུལ། བོད་སྐད་ཐོག་ནས་འདུན་པ་སྐུལ་ཟེར་ཞུ་གི་ཡོད་རེད་ལ། ལགས་སོ། ནའང་དེ་ནས་ད་ཡིན་རྒྱུ། ད་འདི་འདུན་པ་གང་སོ་འདུན་པ་སྐུལ་ཟེར་ན་རེད། རྒྱུགས་སྤྲོད་བྱས་དུས་ཚོད་དེ་ཨ་ནི་ཕུར་པའི་སྒྲུབ་མཆོད། ད་ཕུར་པའི་སྒྲུབ་མཆོད་འཚོགས་པའི་སྐབས་ལ་འཁེལ་བསྡད་ཀྱི་ཡོད་རེད་ལ། ཕུར་པའི་སྒྲུབ་མཆོད་ཟེར་དུས་ག་ལ་ད། ས་སྐྱ་པ་གི་དགེ་འདུན་པ་ད་བླ་མ་དང་དགེ་འདུན་པ་དེ་ཚོ་ལྷན་འཛོམས་གནང་བྱས། ཕུར་པ་ཡི་དམ་རྡོ་རྗེ་ཕུར་པའི་གི་སྒོ་ནས་ཨ་ནི་གང་སོ་རེད། སྒྲུབ་པ་མཉམ་དུ་གནང་དགོས་རེད་ལ། སྒྲུབ་པའི་མཆོད་པ་ཟེར་ན་རེད། གང་ལྟར་སྒྲུབ་མཆོད་མཉམ་དུ་གནང་བྱས། དེ་ཡང་ཨ་ ཨ་ནི་སྐབས་རེ་བདུན་ཕྲག་གཅིག་སྐབས་རེ་མང་ན་ཨ་ནི་གང་ཞུ་དགོས་རེད། ཉི་མ་11་12་དེ་འདྲའི་གནང་དགོས་རེད། གནའ་སྔ་མོ་བོད་ལ་ཡིན་ན་ས་སྐྱ་རང་ལ་ཡིན་པ་ཡིན་ན་ཟླ་བ་གཅིག་གང་ལྟར་གནང་དགོས་རེད། ད་ཡིན་ན་བཙན་བྱོལ་ལ་ད་དེ་འདྲའི་རྒྱུན་རིང་པོ་ད་གནང་ཐུབ་ཀྱི་ཡོད་མ་རེད་དེ། རེད། ད་ཡིན་ན་ཡང་ད་ལྟ་བར་དུ་ལ་གང་ལྟར་སྒྲུབ་མཆོད་དེ་བར་མ་ཆད་པ་འོ་དེ་འདྲ་ཞིག་བྱུང་བསྡད་ཡོད་རེད། ད་ཡིན་ན་ཡང་དེ་དུས་སྐབས་ལ་ཉི་མ་རེ་རེ་བཞིན་དུ་ལ་ཚོགས་ཀྱི་ད་དབུ་མཛད་ཟེར་བ་རེད་བ། ཆན་ལི་ཌར། ཆན་ལི་ཌར་དེ་བརྗེ་པོ་རྒྱག་དགོས་རེད། དབུ་མཛད་བརྗེ་པོ་རྒྱག་བྱས། དེ་ནས་ཞལ་འདོན་དེ་ཕལ་ཆེ་བ་དེ་ཚང་མ་གཅིག་པ་འདྲ་བོ་ཅིག་རེད་དེ། ཡང་ཉི་མ་རེ་ལ་གདངས་མ་འདྲ་མ་འདྲ་རྒྱག་དགོས་རེད། ཨ་ལས། གདངས་མ་འདྲ་གདངས་དེ་ཚོ་བརྗེ་པོ་རྒྱག་དགོས་རེད། སྐོར་ར་རྒྱག་ནས་བརྗེ་པོ་རྒྱག་དགོས་རེད། དབྱངས་ཟེར་བ་རེད་བ། འོ་ད་དེ་ཚོ་བརྗེ་པོ་རྒྱག་དགོས་རེད། དེ་བྱས་དེ་དེ་སོང་ཙང་། དེ་ངས་ཀྱི་ང་ཡིན་པ་ཡིན་ན། བོད་ཟླ་བདུན་པའི་གི་ཚེས་པ་14་ལ་བསྐོས་པ་རེད། སྔགས་འཆང་ཆེན་པོའི་དུས་ཆེན་ཟེར་ནས་སྔགས་འཆང་ཀུན་དགའ་རིན་ཆེན་གྱི་དུས་ཆེན་ལ་དེ་འདྲའི་བསྐོས་པ་རེད། དེ་ནས་ད་འདི་ལ་ཡིན་པ་ཡིན་ན། སྦྱང་ཡ་ཐོག་ལ་བྱས་པ་ཡིན་ན། ལོ་གཅིག་གང་ཙམ་རིང་འདྲ་བ་ཞིག་སྦྱངས་པ་རེད། དེ་ནས་ད་ཕྱག་དཔེ་གཟིགས་ཆོག་མ་རེད། ཕྱག་དཔེ་གཟིགས་ཆོག་མ་རེད། རྒྱུགས་སྤྲོད་འདི་གང་ཞུ་བ་རེད། ཞོགས་པ་ཕྱག་ཚོད་6་པ་ནས་འགོ་བཙུགས་པ་རེད། དེ་ནས་ད་ངས་གང་ཞུ་བ་རེད། འདུན་པ་བསྐུལ་བའི་ཉིན་མོ་དེ་ཨ་ནི་སྔགས་འཆང་གི་དུས་ཆེན་འཁེལ་གྱི་ཡོད་ཙང་དེའི་སྒང་ལ་ཡ་བླ་མ་མཆོད་པ་གསུང་དགོས་དུས་སྒང་ལ་ཡ་དགོང་དག་ཕྱག་ཚོད་ད་7་པ་8་པ་བར་དུ་ཐོགས་པ་རེད། རྒྱུགས་སྤྲོད། ཉི་མ་གཅིག་གང་ཙམ་འདྲ་བོ་ཞིག་ཉི་མ་གཅིག་གང་ཙམ་རྒྱུགས་སྤྲོད་བྱས་ད་དེ་ཀློག་རྒྱུགས་བྱས་པ་རེད། དེ་ནས་རེད། གལ་སྲིད་ཁ་ཤས་ཁ་ཤས་ལ་ཕྱག་དཔེ་གཟིགས་པ་ཡིན་ན། ཁ་ཤས་ཁ་ཤས་གཟིགས་ཆོག་པ་དེ་འདྲ་ཡོད་རེད། དེ་ཡང་བརྒྱ་ཆ་མ་ཆགས་རོགས། ཨང་ཀི་མ་ཆགས་རོགས། རེད། དེ་འདྲ་བྱས་ཨ་ནི་ད་དེ་ལ་ཡ་རྒྱུགས་སྤྲོད་ཟེར་དུས། ད་སོ་སོ་གཅིག་པུ་གིས་འདོན་དགོས་བྱུང་ན། དེས་དཀའ་ལས་ཡོད་རེད་པ། ད་ཡིན་ན་ཡང་ད་གཙོ་དབུ་མཛད་ལབ་པ་ནང་བཞིན་གྱི་ད་གང་ལྟར་ཞལ་འདོན་གྱི་དབུ་ཁྲིད་མཁན་བཟོ་འདྲ་ཞིག་འོ་དེ་འདྲའི་གནང་བྱས། དེ་ནས་གང་ཞུ་དགོས་རེད། ད་ཞལ་འདོན་ཚང་མ་མཉམ་དུ་གསུང་མཉམ་རུབ་བྱས་ནས། མཉམ་དུ་གསུང་། ད་འགོ་ཁྲིད་མཁན་སོ་སོ་གིས་ད་དེ་འདྲའི་གནང་བྱས། ཨ་ནི་ཞལ་འདོན་གསུང་བྱས་དབྱངས་རྒྱག་དགོས་ཀྱི་ཡོད་རེད། རྡོ་རྗེ་དྲིལ་བུ་གི་ད་གང་ཟེར་རེད། ཕྱག་ལེན་དེ་ཚོ་བྱས། དེ་ག་ནང་བཞིན་གྱི་ད་འདུན་པ་བསྐུལ་མཁན་དེ་ཡིན་ན་རྔ་བརྡུང་དགོས་ཀྱི་ཡོད་རེད། རྔ་བརྡུང་བྱས། རྔ་བརྡུང་སྟངས་དེ་ལ་ཡ་ད་ཁོ་གཅིག་གི་ལག་པས་ཀྱི་ཡ། ཡང་དེ་ནས་ཊེག་ནིག་མང་པོ་འདྲ་བོ་ཞིག་མང་པོ་ཞིག་ཡོད་རེད། འོ་དེ་བྱས། དེ་ནས་ཡང་ཅིག་གང་ཞུ་དགོས་རེད། གཞན་དག་ལ་ཡ་གཟིགས་དགོས་པ་གང་ཟེར་ན་ཕ་གི་ལ་ཡང་རོལ་མོ་དཀྲོལ་མཁན་དེ་འདྲ་ཡོད་པ། ཁོ་ཚོ་རོལ་དཔོན་ལ་ཡ་ཨ་ནི་ཁོ་ཚོས་རོལ་དཔོན་བརྡ་སྤྲད་དུས་ཨ་ནི་སོ་སོ་གི་ཏག་ཏག་མཉམ་དུ་མཉམ་དུ་བཏང་། རེད། མཉམ་དུ་མཉམ་དུ་བརྡུང་ཐུབ་པ་ཞིག་འོ་དེ་འདྲ་བྱེད་དགོས་དེ་དེ་དེ་འདྲ་གི་ཐོག་ནས་བྱས་པ་ཡིན་ན་དེས་དཀའ་ལས་འདྲ་བོ་ཅིག་རེད། དུས་ཡུན་རིང་པོ་རེད། བློ་འཛིན་བྱེད་མང་པོ་རེད་པ། དགུང་ལོ་ཆུང་ཆུང་ཞིག་རེད་དེ་ང་ལ། ལའང་ད་ཆུང་ཆུང་རེད། ད་ཡིན་ན་ཡང་དེ་ཙམ་གང་ལ་མ་བྱུང་། གང་ལ་ཞུས་པ་ནི་ཆུང་དུས་སྐབས་ལ་རིག་པ་དེ་ཡིན་ན་གང་ཅིའི་ཐོག་ནས་ཅང་ཅང་ཅིས་ཅིག་རེད། ད་ཅང་ཟེར་ན་ད་རིག་པ་གསལ་བ་འདྲ་བོ་ཞིག་གསལ་བ་འདྲ་བོ་ཞིག་འོ་དེ་འདྲ་ཞིག་ཡིན་དུས་སྐབས་བློ་འཛིན་དེ་དུས་སྐབས་བློ་འཛིན་བྱེད་བདེ་བོ་འདྲ་བོ་ཞིག་ད་ད་ལྟ་ལོ་དེའི་ཡར་སླེབས་དུས་སྐབས་ལ་བློ་འཛིན་བྱེད་བདེ་བོ་རང་མི་འདུག་རེད་རེད། ཡག་པོ་གསུངས་གནང་སོང་། ཐུགས་རྗེ་ཆེ། ད་རིན་པོ་ཆེ་གིས་ད་མཚོན་ན་ལ། བདེ་སྐྱིད་ཟེར་ད་ཧེ་པི་ནེས་ལབ་ཀྱི་ཡོད་རེད། འོ་དེ་ག་འདྲའི་དགོངས་པ་བཞེས་གནང་གི་ཡོད་ན། ད་བདེ་སྐྱིད་ཟེར་དུས་སྐབས་ལ། ད་འདི་བོད་སྐད་ཐོག་ནས་ད་ང་ཚོ་འདི་འདྲ་བཤད་སྲོལ་འདྲ་ཡོད་མེད་དེ་ཤེས་མ་སོང་སྟེ། ཨིན་སྐད་ཐོག་ནས་བྱས་པ་ཡིན་ན་ད་happiness is a choice ཟེར་བ་རེད། རེད། དེ་སོང་ཙང་། That's a choice. ད་ཅི་དེ་སོ་སོ་གི་རང་དབང་འདྲ་ཞིག་རེད། བསམ་བློ་བཏང་སྟངས། བསམ་བློ་བཏང་སྟངས་ཁྱད་པར་འདྲ་ཞིག་འགྲོ་གི་རེད། རེད། དེ་ནས་ནམ་རྒྱུན་འདྲ་བོ་ཡིན་ན་ད་མི་མང་པོ་ཅིག་གིས་བསམ་བློ་བཏང་སྟངས་འདྲ་བོ་ཅིག་ལ་ཡང་སོ་སོ་ལ་མ་སྐྱིད་པ་བྱུང་ན། ད་ཅི་གཞན་དག་ལ་མཛུབ་གུ་བཙུགས་ཡ་འདྲ་བོ་དེ་ཁོའི་རྐྱེན་བྱས་ནས་ང་མ་སྐྱིད་པ་བྱུང་སོང་ཟེར་མཁན་བཟོ་འདྲ་བོ་ཅིག་རེད། ད་ཅི་སྐྱོན་བཙུགས་ཡ་འདྲ་བོ་ཅིག་རེད་པ། ད་དེ་འདྲའི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལ་དེ་འདྲའི་བཤད་ཀྱི་ཡོད་མ་རེད། ཅིག་གང་ལྟར་མ་སྐྱིད་པ་བྱུང་ན་ད་དེ་སོ་སོ་གི་ལས་ཀ་ལས་སྟངས་མ་འགྲིག་ནས་མ་སྐྱིད་པ་བྱུང་བ་རེད། ཨ་ནི་སྐྱིད་པོ་བྱུང་བ་ཡིན་ན་ད་སོ་སོ་གི་ལས་ཀ་ལས་སྟངས་འགྲིག་ནས་ འགྲིག་ནས་སྐྱིད་པོ་བྱུང་བ་རེད། ད་གང་ལྟར་རྒྱུ་ཡག་པོ་བསགས་ཟེར་བ་རེད། དགེ་བའི་ལས་བསགས་པའི་རྒྱུ་མཚན་ལ་བརྟེན་ནས་ནི་སྐྱིད་པོ་ཟེར་ན་རེད། ད་བདེ་སྐྱིད་བྱུང་ནས་འོ་དེ་འདྲ་ཞིག་ལ་ངོས་འཛིན་གནང་གི་ཡོད་རེད་པ། འོ་དེ་སོང་ཙང་ད་གང་ལྟར་ནང་པ་སངས་རྒྱས་པའི་ཆོས་ནང་ནས་ད་བསླབ་བྱ་གི་འགྲོ་ཟེར་དུ་མ་སོང་ན་གལ་ཆེ་ཤོས་གཅིག་དེ། ད་ལས་རྒྱུ་འབྲས་ཟེར་ནས་གསུངས་ཡོད་རེད་པ། ལས་རྒྱུ་འབྲས་རྣམ་གཞག་ད་ང་ཚོ་ནང་པ་སངས་རྒྱས་པའི་རྗེས་འཇུག་ཅིག་ཡིན་པའི་ངོས་ནས་ལས་རྒྱུ་འབྲས་དེ་ད་བརྩི་སྲུང་ཞུ་དགོས་ཀྱི་ཡོད་རེད། འདི་བརྩི་སྲུང་ཞུ་བར་བྱ་བ་ལ་ཡ། ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཐོག་མ་ཡག་པོ་ཅིག་ཧ་གོ་ར་འཕྲོད་འགོ་བཙུགས་པ་ཡིན་ན། དེ་ནས་དེ་ནང་བཞིན་གྱི་ད་ཅིག་གང་ལྟར་བརྩི་སྲུང་ཟེར་ན་རེད་ད། དེ་སྲུང་ཐུབ་ཀྱི་རེད་པ། འོ་དེ་སོང་ཙང་ད་གང་ལྟར་སློབ་སྦྱོང་བྱེད་ཀྱི་དེ་ད་དང་ཐོག་མ་དེ་གལ་ཆེ་ཤོས་བྱས། རེད། དེ་ངས་ད་གིན་ཞུས་པ་ནང་བཞིན་ད་ཅིག་ཐོས་བསམ་སྒོམ་གསུམ་ཟེར་ཏེ། དང་པོ་ཐོག་མ་དེ་ལ་ནི་ཐོས་པ་བྱས། ལས་རྒྱུ་འབྲས་ཀྱི་རྣམ་གཞག་ཟེར་དུས་ག་འདྲའི་འདྲ་བོ་ཅིག་རེད་ཤག་ཟེར་བྱས། དེ་ནས་སོ་སོ་གི་དགེ་བའི་བཤེས་གཉེན་སྐུ་མདུན་ནས་ཨ་ནི་ཅིག་སློབ་སྦྱོང་བྱས་བྱས། དེ་ནས་དེའི་ཐོག་ལ་བསམ་པའི་སྒྲོ་འདོགས་བཅད། ཨ་ནི་དེ་ཐག་བཅད་པའི་དོན་དེའི་ཐོག་ལ་ཡང་ཨ་ནི་སྒོམ་བསྐྱོན་ནས། དེ་ནས་སོ་སོ་གི་ལག་ལེན་ཐོག་ལ་འཁེལ་ཐུབ་པ་ཡིན་ན། དེ་ནས་ད་ཨ་ནི་བདེ་སྐྱིད་འབྱུང་བའི་རྩ་བ་རེད། དེ་འདྲ་རེད་བ། ཐུགས་རྗེ་ཆེ་གནང་། རིན་པོ་ཆེ་འདི་རྗེས་དྲི་བ་དེ་ནི་ཨིན་ཕོར་མལ་འདྲ་ཅིག་ཆགས་འགྲོ་འདུག་ཐུགས་རྗེ་ཆེ། རིན་པོ་ཆེ་གིས་ཨ་ནི་གལ་སྲིད་ད་ལྟ་ཁྱོད་ཀྱི་རྒྱུད་ལ་འཁྲུངས་མེད་པ་ཡིན་ན། ད་ལྟའི་ཆ་ལ་མི་ཚེ་ག་འདྲ་འདྲ་ཞིག་གནང་འདོད་ཡོད་ན། ད་དྲང་པོ་ཞུས་པ་ཡིན་ན་ནའོ་ན་ད། བླ་མ་རང་གི་ལས་ཀ་དང་མ་འབྲེལ་བའི་ད་རིག་པའི་གནས་ཟེར་ན་ད་རིག་པའི་གནས་རང་ད་བརྩི་ཆོག་གི་ཨ་ཡོད་ན། ད་ཡིན་ན་ཡང་ང་པར་རྒྱག་ཡ་ལ་དགའ་བོ་ཡོད། རེད། པར་སྐྲུན། པར་སྐྲུན་ཟེར་ན་ད་འདི་ཡང་ཅིག་གང་ཞུ་བ་རེད། ད་ཡང་དེ་འདྲ་འགྲོ་རེད། ཡང་ཅིག་ཁོར་ཡུག་ལ་པར་རྒྱག་ཡ་འགྲོ། Nature Photography ཟེར་བ་རེད། ཡུལ་ལྗོངས་དང་འདི་ཚོ། ཡུལ་ལྗོངས་དང་དེ་འདྲ་ལ་ཡང་པར་རྒྱག་ཡ་ལ་ད་དགའ་བོ་རེ་ཞིག་ཡོད། དེ་བྱས་ནས། ད་ཅིག་གང་ཞུ་བ་རེད། བོད་སྐད་ཐོག་ནས་ཨིན་སྐད་ལ་ཡ། Translation. Translation ལས་ཀ་དེ། ད་དེ་ངེས་པར་དུ་བླ་མའི་རང་གི་ལས་ཀ་དང་ཁྱད་མ་རེད། རེད། ད་ཡ་དེ་ལ་ཡ་བླ་མ་ཡིན་གྱི་ཡིན་གྱི་ལ་དེ་བྱེད་ཆོག་གི་བྱེད་ཆོག་གི་འདུག་ཡ་རེད། ད་ཡིན་ན་ཡང་བླ་མ་མེད་པ་ཡིན་ན་འདི་ད་ག་འདྲ་ཡང་འདི་བྱེད་ཆོག་གི་རེད། བྱེད་ཆོག་གི་ད་དེ་ལྷག་བསྡད་ཡོད་རེད། འོ་ད་འདི་བྱེད་དེ་ང་འདྲ་ཡིན་ན། བོད་སྐད་ནས་ཨིན་སྐད་ཐོག་ལ་སྐབས་རེ་བསྒྱུར་གྱི་ཡོད། སྐབས་རེ་ཨིན་སྐད་ནས་བོད་སྐད་ལ་ཚུར་བསྒྱུར་གྱི་ཡོད། འདི་ཏིས་ཁག་རེད་ཞིག་འདུག་ཨིན་སྐད་ནས་བོད་སྐད་ཐོག་ལ། བོད་སྐད་ཐོག་ལ་ཚུར། ཨོ་ཁེ། འདི་ཏིས་ཁ་ལས་ཁག་རེད་ཞིག་འདུག་ལའང་། དེ་བྱས་དེ་ནས་ལོ་རྒྱུས་ཐོག་ལ་ཞིབ་འཇུག་དེ་ང་དམིགས་བསལ་གྱི་དགའ་བོ་རེ་ཞིག་ཡོད། ད་ང་ཚོ་ཧི་སི་ཊོ་རི་རེ་ཞིག History research. རི་སར་ཆི། ལོ་རྒྱུས་ཐོག་ལ་ཞིབ་འཇུག་བྱས། ད་གཙོ་ཆེ་ཤོས་དེ་ཡང་འདི་འདྲ་བོ་ཞིག་རེད། ད་ཡང་ religious history. Religious history. ད་དེ་ཡང་གང་ཟེར་བ་རེད། འདི་རེད། ད་ཡང་བོད་ཀྱི་ད་ religious history ཐོག་ལ་དེ་འདྲའི་ཅིག་ཞིབ་འཇུག་བྱས་ལ་ཡ། དམིགས་བསལ་གྱི་བོད་ཀྱི་ཆེད་དུ། དོ་སྣང་དང་དབྱིངས་དང་མ་སོང་ན་འོ་དེ་འདྲའི་འདྲ་ཞིག་ཡོད། དེ་བླ་མ་རང་མ་ཡིན་པ་ཡིན་ན་ཕལ་ཆེར་དེ་འདྲའི་འདྲ་ཞིག་དེ་ཆེ་དེ་ག་རང་ལ་རྩེ་གཅིག་ཏུ་དམིགས་ནས་བྱེད་ས་རེད། ད་བླ་མ་ཡིན་དུས་སྐབས་ལ་འདི་བྱེད་ཆོག་གི་འདུག་ད་ཡིན་ན་ཡང་ནུས་ཤུགས་ཆ་ཚང་དེ་ལ་བརྟེན་ཐུབ་ཀྱི་མི་འདུག་ཡང་ལས་ཀ་གཞན་དག་ཡོད་པ། ཡོད་རེད། རི་སི་པོན་སི་བི་ལི་ཊིས་གཞན་པ་ཡོད་ཙང་། འོ་དེ་ག་རང་དེ་སོང་ཙང་ད་ནུས་ཤུགས་དེ་ཆ་ཚང་ལ་བགོ་བཤའ་འདྲ་བརྒྱབ་ནས་དེ་འདྲ་ཞིག་འགྲོ་དགོས། དེ་བྱས་ན། ད་འདི་ངེད་ཀྱི་དྲི་བ་འདི་ཅིག་འདི་བ་དེ་རང་རེད། ད་ད་ལྟ་ང་ཚོ་རིན་པོ་ཆེ་གི་དགའ་ཕྱོགས་ཅིག་ནས་ད་ལྟ་པར་སྐྲུན་གྱི་འདི་སྐོར་ལ་ད་གསུང་གནང་ཚར་སོང་ར། རིན་པོ་ཆེ་གི་ཨ་ནི་དྲི་བ་གཞན་པ་ལ་འགྲོ་ཡ་བྱས། རིན་པོ་ཆེ་ཨ་ནི་རིན་པོ་ཆེ་མཆོག་ད་ལྟ་ནང་པའི་ཆོས་ལ་མཁྱེན་རྒྱ་ཆེན་པོ་ལྡན་པ་མཁྱེན་གསལ་རེད། ཨ་ནི་ད་ག་ནང་བཞིན་གྱི་དུས་རྟག་ཏུ་ཉམས་ལེན་གནང་དང་གནང་བཞིན་པ་རེད། ད་ངའི་དྲི་བ་གཙོ་བོ་དེ་གང་ཡིན་ཟེར་ན། ད་ལྟའི་ཆ་ལ་ད་དམིགས་བསལ་གྱི་ནུབ་ཕྱོགས་ཀྱི་ད་སློབ་གཉེར་དེ་ད་ལྟ་ལྷག་པར་དུ་རིན་པོ་ཆེ་ལོན་ཌོན་གྱི་ད་ལྟ་SOASགི་ད་ལྟ་ཡུ་ནི་ཝར་སི་ཊི་ལ་ཡང་གནང་གི་ཡོད་རེད། དེ་གི་དགོས་པ་རྒྱུ་མཚན་གཙོ་བོ་འདྲ་ཅིག་ག་འདྲས་གཟིགས་གནང་གི་ཡོད། ད་ངས་གང་ཞུ་བ་རེད། ཕྱོགས་གཅིག་ནས་བྱས་པ་ཡིན་ན་ད་ང་ལ་ད་གིན་ཞུས་པ་ནང་བཞིན་Bachelor's Degreeདེ་འདྲས་དང་གི་ལག་ཁྱེར་འདྲ་གང་ཡང་མེད་པ་ཡིན་ཙང་། ཕོར་མལ་རོལ། ཕོར་མལ་ཨེ་ཇུ་ཀེ་ཤན་ལ་ནི་རེད། དེ་དེ་འདྲས་ཀྱི་ཆ་རྐྱེན་དེ་འདང་མེད་པ་ཡིན་ཙང་། ད་ཅིག་མཐོ་རིམ་སློབ་གྲྭ་ཆེན་པོ་ཞུ་དང་སྐད་གྲགས་ཆེན་པོ་དེ་འདྲ་ནང་ལ་ཚུད་ཀྱི་གོ་སྐབས་དེ་ད་གང་ལྟར་ཉུང་དུ་ཕྱིན་པ་རེད་པ། ཁག་པོ་འདྲ་ཅིག་རེད་དེ། ད་ཡིན་ན་ཡང་ངེད་ཀྱི་SOASདེ་དེ་ང་རང་རང་གིས་བདམས་བྱས། ད་དེ་བདམས་དགོས་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན། ད་དབྱིན་ཇི་སྐད་ལ་མ་སོང་ན་སི་པེ་ཤ་ལའི་ཛི། ད་ང་འདྲ་བ་ཡིན་ན་ནང་ཆོས་ཐོག་ལ་སློབ་སྦྱོང་བྱེད་འདོད་ཡོད་རེད། ཁོང་ཚོ་འདྲ་བ་ཡིན་ན་ད་ཅིག་མིང་ནང་ལ་ཡོད་པ་ནང་བཞིན་ School of Oriental and African Studiesཟེར་ཏེ། ད་ཨོ་རི་ཨེན་ཊལ་ནང་ན་ད་ཨེ་ཤ་གི་ཨེ་ཤ་དང་འབྲེལ་བའི་ད་གང་ཆ་ཚང་བསླབ་ཀྱི་ཡོད་རེད་བ། འོ་དེ་སོང་ཙང་ད་དེ་ཁོང་ཚོ་གི་འབུར་དུ་གང་ཞུ་ད་ཅིག་དེ་ལ་ཡ་གང་ཟེར་ནུས་ཤུགས་བཏོན་ནས་ད་གང་ད་དེ་སློབ་སྦྱོང་དེ་འདྲ་སྤྲད་ཀྱི་ཡོད་པ་སོང་ཙང་། དེ་ངས་དེ་ང་རང་གི་ད་དམིགས་ཡུལ་དང་མཐུན་པ་འདྲ་ཞིག་བྱུང་སོང་། རེད། དམིགས་ཡུལ་དང་མཐུན་པ་འདྲ་བྱས་ཨ་ནི་བློ་བདེ་བོ་འདྲ་ཞིག་བྱུང་། དེ་ནས་ད་ལྟ་ད་ངས་སློབ་གྲྭ་འཛུལ་ཞུགས་བྱེད་དུས་སྐབས་ལ་དངོས་གནས་བྱས་ན་ད་དེ་མཱ་སི་ཊར་གྱི་ཌི་གི་རི་ཀོར་སི་དེ་སྤྱི་ཟླ་9་པ་ནས་འགོ་བཙུགས་དགོས་རེད། ན་ནིང་སྤྱི་ཟླ་9་པ་ནས་འགོ་བཙུགས་དགོས་རེད་དེ། ད་ང་དེ་ཟླ་བ་གཅིག་སྔོན་ལ་ཡོང་ནས་སྤྱི་ཟླ་8་པ་ནང་ལ་ཡ་འཛུལ་ཞུགས་བྱས་ནས། དང་པོ་ངས་དབྱིན་ཇི་སྦྱངས་པ་རེད། དབྱིན་ཇི་སྐད་སྦྱངས་པ་རེད། དེ་དུས་སྐབས་དེ་དགོད་བྲོ་བོ་འདྲ་བྱུང་། གང་རེད་ཞེ་ན། ད་ང་ཚོ་pre-sessional Englishཟེར་བ་རེད་པ། རེད། བདུན་ཕྲག་བཞི་གི་ད་ངས་གང་ཞུ་བ་རེད། སློབ་ཚན་ཞིག་དེ་ལེན་བྱས། འོ་དེ་མཉམ་ཞུགས་བྱས་ནས་ད་དེ་འདྲ་བྱས་ཡོང་དུས་སྐབས་ལ་ངེད་ཀྱི་ད་འཛིན་གྲོགས་ཚོ་གིས་ཁྱེད་རང་འདི་ག་རེ་བྱས་ནས་ལེན་ག་རེ་བྱས་ནས་ལེན་ཡིན་ཟེར་སྐད་ཆ་དྲིས་ཀྱི་འདུག་ཁྱེད་དབྱིན་ཇི་ནི་ཁྲ་ཁྲ་རེད་ཤག་ཨ་རི་ནས་སྐྱེས་སྐྱེས་རེད་དེ་ག་རེ་བྱས་ནས་ལེན་ཡིན་ཟེར་སྐད་ཆ་དྲིས་ཀྱི་འདུག་རེད་རེད། རེད། ད་ངས་སྐད་ཆ་བཤད་དགོས་བྱུང་ན་ད་དཀའ་ངལ་རང་དཀའ་ངལ་ཞེ་པོ་ཅིག་དེ་མེད་དེ། ཡིན་ན་ཡང་ད་ཡི་གེ་བྲིས་ཡ་ཐོག་ལ་ཏོག་ཙམ་དཀའ་ངལ་འདུག Assignments དེ་ཚོ། འོ་དེ་ག་རང་དེ་རྩོམ་ཤོག་འདྲ་བྲིས་བྲིས་ཀྱི་ད་ཅིག་སྔོན་མ་གནའ་སྔ་མོ་ཡིན་ན། གནའ་སྔ་མོ་ཟེར་བ་རེད། ད་ཅིག་སྔོན་མ་རྒྱ་གར་དང་དེ་བཤད་གྲྭ་ལ་བསྡད་པའི་སྐབས་འདྲ་ཡིན་ན། དེ་འདྲ་དབྱིན་སྐད་ཐོག་ནས་རྩོམ་ཤོག་བྲིས་དགོས་ཡ་དེ་འདྲ་བྱུང་ཡོད་མ་རེད། འོ་དེ་སོང་ཙང་ད་འདི་བྲིས་སྟངས་འདི་ཤེས་ཡའི་ཆེད་དུ་ལ་ཡ། དེ་ངས་སྦྱངས་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ནས་ཕྱིས་སུ་དེ་སྤྱི་ཟླ་9་པ་ནང་ལ་ད་ང་ཚོས་ནང་ཆོས་སྦྱང་ཡ་དེ་འགོ་བཙུགས་དུས་སྐབས་ལ་ཡང་ཁོ་ཚོས་ཀྱིས་ཁྱེད་རང་རྒྱ་གར་དང་བལ་ཡུལ་ལ་ཡ་ནང་ཆོས་ཐོག་སློབ་སྦྱོང་ཞེ་པོ་བྱས་ཤག་ག་རེ་བྱས་ནས་ལ་ནང་ཆོས་སློབ་སྦྱོང་བྱེད་ག་ཡོང་སྐད་ཆ་དྲི་མཁན་དེ་འདྲ་འདུག་རེད། དེ་བདེན་པ་རེད། ད་ངས་ཀྱིས་ཕ་གི་ལ་སློབ་སྦྱོང་བྱས་པ་དེ་ད་ཅིག་གནའ་སྔ་མོ་སྲོལ་རྒྱུན་གྱི་འགྲོ་སྟངས་འདྲ་བོ་ཅིག་traditional setting ཟེར་བ་རེད་བ། དེ་འདྲའི་གི་ཐོག་ནང་ལོགས་ལ་ཡ་སློབ་སྦྱོང་བྱས་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་དེ་གསོ་བ་ཟེར་ཡོང་དུས་སྐབས་ལ་དེ་ནི་ཕྱི་རྒྱལ་མཁས་དབང་ཚོ་གི་བསམ་བློ་གཏོང་སྟངས། ཁོང་ཚོ་གིས་ནི་ནང་ཆོས་ལ་གོ་བ་ལེན་སྟངས་དེ་རེད། འདི་ག་འདྲས་ཞིག་རེད་འདུག་འགོ་ཚུགས་ཡ་ཆེད་དུ། འགོ་བཙུགས་ཡ་ཆེད་དུ་ལ་ཡ་དེ་ང་དེ་ཡོང་ནས་དེ་འདྲས་བྱས་ནས་སློབ་སྦྱོང་བྱས་པ་དེ་འདྲས་ཞིག་ཡིན། དེ་འདྲས་ཞུས་པ་ཡིན། དེ་ནི་ངས་ཀྱིས་ད་གཙོ་ཆེ་ཤོས་འདི་གསོ་བ་སློབ་སྦྱོང་བྱས་ནས་ད་མ་འོངས་པ་ལ་དམིགས་ཡུལ་རེད་དེ་མ་སོང་ན་ག་རེ་ག་རེ་འཁྱེར་ཏེ་ཡོད་ཞུས་པ་ཡིན་ན། སྤྱིར་བཏང་ནས་ད་མང་ཆེ་བ་མཁྱེན་གྱི་རེད། ས་སྐྱ་པའི་ཆོས་བརྒྱུད་ནང་ལ་ད་ཅིག་གཙོ་ཆེ་ཤོས་དེ་ད་དགེ་ལུགས་པ་ནང་བཞིན་གྱི་ད་ཁོ་ཤེས་པའི་རྒྱུན་འཛིན་མཁན་ཡིན་དུས་ག་ལ་མཁས་པ་བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། ད་ཆོས་ས་སྐྱ་པཎྜི་ཏ་ནས་བྱས་ནས་ཀུན་མཁྱེན་གོ་རམས་པ་བསོད་ནམས་སེང་གེ་དང་པཎ་ཆེན་ཤཱཀྱ་མཆོག་ལྡན་དང་ལ་སོགས་པ་ད་མཁས་པ་གྲངས་བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། དེ་སོང་ཙང་ད་ང་ཚོ་ལ་ཡ་དེ་ག་ནང་བཞིན་བུ་སྟོན་རིན་ཆེན་གྲུབ་ཡིན་ནའི་རེད། འོ་ལ་སོགས་པ་ད་གང་ལྟར་ཅིག་ཕྱག་དཔེ་མང་པོ་ཞེ་པོ་ཅིག་ཡོད། ད་གཞུང་ད་དཔེ་མང་པོ་ཡོད། ད་ཕྱག་དཔེ་མ་འདང་བའི་དཀའ་ངལ་དེ་ཁྱོན་ནས་ཡོད་མ་རེད། ཡོད་མ་རེད་དེ། ད་དེ་འདྲའི་གི་ད་གང་ཞུ་དགོས་རེད། ཕྱག་དཔེ་དང་འདི་ནང་ལོགས་ལ་ཡོད་པའི་བསླབ་བྱ་ཟེར་ན་རེད། ད་གང་ལྟར་འདི་ཚོ་ཆ་ཚང་ཅིག་ད་རིམ་པས་བཞིན་གང་ཟེར་རེད། བོད་སྐད་རྒྱག་མ་ཤེས་མཁན། བོད་སྐད་མགོ་མ་བཙུགས་མཁན་རིགས་འདི་ཚོ་ལ་ཡ་ད་ངོ་སྤྲོད་བྱེད་དགོས་ཀྱི་རེད་བ། ཁོང་ཚོ་ལ་ཡ་ཀློག་སྟབས་བདེ་པོ་ཞིག་ཡོང་དགོས་ཀྱི་རེད་བ། ད་དེ་འདྲ་ཡོང་བ་ལ་ཡ་ད་ཁོ་རང་ཚོ་གི་རྒྱ་སྐད་དེ་ཐོག་ལ་བསྒྱུར་དགོས་ཀྱི་རེད་བ། ད་དབྱིན་ཇི་སྐད་འགོ་འཛུགས་མཁན་ཞིག་ནི་དབྱིན་ཇི་སྐད་ལ་བསྒྱུར་དགོས་ཀྱི་རེད་བ། ད་དེ་ཚོ་ཡ་དེ་འདྲ་བྱས་ལ་ཡ་ད་གང་ལྟར་གང་ཞུ་དགོས་རེད། དེ་ཚོ་ཅིག་བསྒྱུར་སྟངས་དེ་ཚོ་ཤེས་དགོས་ཀྱི་ཡོད་རེད། ཨ་ནི་ཅིག་གནད་འགག་དེ་ཚོ་ཤེས་དགོས་ཀྱི་རེད་བ། དེ་སོང་ཙང་ད་ངའི་གི་ད་འཆར་གཞི་དང་མ་སོང་ན་རེ་བ་དམིགས་ཡུལ་འདྲ་བོ་དེ། གསོ་བ་ལ་ཡི་གེ་བྲིས་སྟངས་ཡག་པོ་ཞིག་ཤེས་ཐུབ་ན། ཤེས་རོགས་བྱས་ན་སྙམ་ནས་དེ་འདྲས་ཞིག་ཡི་གེ་བྲིས་སྟངས་དེ་ཡག་པོ་ཤེས་སོང་བ་ཡིན་ན་ད་རྗེས་མ་གསོ་བ་ཟེར་ནས་ཐོན་ཚར་ནས་དེ་ནས་ཅིག་གང་ཟེར་དགོས་རེད། ད་ཅིག་ང་ཚོ་བོད་གཞུང་ཟེར་བ་རེད་བ། ད་ས་སྐྱ་པའི་གཞུང་རེད། བོད་གཞུང་དེ་དང་མཉམ་དུ་དུས་ཁོམ་བྱུང་བ་ཡིན་ན་ད་ཆོས་བརྒྱུད་གཞན་དག་ཡིན་དང་ཡིན་རེད་བ། རེད། འོ་དེ་འདྲས་དེ་ཚོ་ལ་ཡ་གཟིགས། དེ་ཚོ་ལ་ཅིག་ད་གཟིགས་ཟེར་ན་ད་དེ་ཚོ་ལ་ཡ་ལྟ་ཟེར་བྱས། ཨ་ནི་དེ་ནས་གང་ཞུ་དགོས་རེད། རིམ་པས་རིམ་པས་གནད་འགག་དང་ཆ་ཚང་ཅིག་ད་ཚིག་ཇི་མ་ཇི་བཞིན་ཏག་ཏག་ཚང་མ་བསྒྱུར་མ་ཐུབ་པ་ཡིན་ན། རེད། གནད་འགག་འདྲ་བོ་དེ་སྙིང་དོན་འདྲ་བོ་དེ་སྙིང་དོན་འདྲ་བོ་བསྒྱུར་བྱས་ཨ་ནི་ཁོ་ཚོ་ལ་ཡ་ཅིག་སྤྲད་ཐུབ་ན་ཟེར་བྱས། སྤྲད་ཐུབ་ན། དེ་འདྲའི་རེ་བ་འདྲ་ཞིག་ཡིན། ད་ད་རིང་གི་ངའི་དྲི་བ་འདི་ཙམ་ཞིག་འདུག་ར། ཨ་ནི་ང་རང་མཉམ་དུ་དེ་འདྲའི་གླེང་མོལ་གནང་ཡག་གི་ཅིག་གོ་སྐབས་དེ་བྱུང་བ་དེ་ལ་དཔེ་མི་སྲིད་པའི་ད་ལྟ་སྐལ་བ་བཟང་པོ་དེ་ཚོར་གྱི་འདུག་ར། ཨ་ནི་རིན་པོ་ཆེ་ཡང་ཅིག་ད་རིང་དེ་འདྲའི་དུས་ཚོད་བཏོན་གནང་བྱས་ཨ་ནི་ང་ཚོ་ཚང་མ་ལ་ནི་དེ་འདྲའི་བཀའ་མོལ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན།